ཞི་བ་དང་གཅིག་པ། གཉེན་པོའི་ང་རྒྱལ་ལ་བསྔགས་པ་བརྗོད་པ་ཟེར་རེད། གཉེན་པོའི་ང་རྒྱལ་ཟེར་ཏེ་ད་ལྟ་ང་ཚོ་སྤོང་བཞིའི་ནང་ལ་ཡོད་པའི་ང་རྒྱལ་དེ་གཉེན་པོའི་ང་རྒྱལ་རེད། དེ་གཉེན་པོའི་ང་རྒྱལ་དེ་ལ་བསྟོད་ར་བཏང་བ་རེད། གང་ཞིག་ང་རྒྱལ་དགྲ་ལས་རྒྱལ་ཕྱིར་ང་རྒྱལ་འཆང་། དེ་ནི་ང་རྒྱལ་ཆེ་དང་རྣམ་རྒྱལ་དཔའ་དེ་ཉིད། གང་ཞིག་ང་རྒྱལ་དགྲ་འདུལ་བ་ཡང་ངེས་བཅོམ་སྟེ། འགྲོ་ལ་འདོད་བཞིན་རྒྱལ་བའི་འབྲས་བུ་རྫོགས་པར་བྱེད་ཅེས་པ་དེ་ཡིན་ཟེར། བྱང་ཆུབ་སེམས་དཔའ་གང་ཞིག་ང་རྒྱལ་གྱི་དགྲ་ལས་ཟེར་ན། སྤང་བྱའི་ང་རྒྱལ་རེད། ནམ་རྒྱུན་ནས་ང་ཚོ་སྤང་བྱའི་ང་རྒྱལ་དེ་ང་ལ་ཅ་ལག་ཡོད་བསམ་པའི་ང་རྒྱལ་བྱེད་མཁན་དེ་རེད། བྱས་ཙང་བྱང་ཆུབ་སེམས་དཔའ་གང་ཞིག་ང་རྒྱལ་གྱི་དགྲ་ལས་ཟེར་ན། སྤང་བྱར་གྱུར་པའི་ང་རྒྱལ་དེ་རྣམས་ལས་རྒྱལ་བར་བྱ་བའི་ཕྱིར། རྒྱལ་བར་བྱ་བའི་ཟེར་ན་སྤོང་བར་བྱ་བའི་ཕྱིར། མདོར་ན་ང་རྒྱལ་དགྲ་ལས་རྒྱལ་ཕྱིར་ཟེར་དུས། སྤང་བྱའི་ང་རྒྱལ་དེ་སྤོང་བར་བྱ་བའི་ཕྱིར་དུ། དེ་ནས་སྤོང་བཞིའི་ནང་ནས་གཉེན་པོའི་ང་རྒྱལ་འཆང་བ་དེ་ཉར་བ་ཡིན་ན། འཆང་ཟེར་ན་ཉར་བའི་ལག་པ་ལ་ཉར་བའི་དོན་དག་རེད་བ། ནམ་རྒྱུན་ང་ཚོ་རྡོ་རྗེ་འཆང་ཟེར་བ། ལག་པ་ལ་རྡོ་རྗེ་ཉར་བསྡད་པའི་དུས་རྡོ་རྗེ་འཆང་ཟེར་བ། དེ་འདི་ང་རྒྱལ་འཆང་བ་ཟེར་ང་རྒྱལ་ཡོད་པའི་དོན་དག་རེད། བྱས་ཙང་གང་ཞིག་ཟེར་དུས་བྱང་ཆུབ་སེམས་དཔའ་གང་ཞིག་ང་རྒྱལ་དགྲ་ལས་རྣམ་པར་རྒྱལ་བའི་ཕྱིར་ཟེར་དུས། སྤང་བྱའི་ང་རྒྱལ་དེ་སྤོང་བར་བྱ་བའི་ཕྱིར་དུ། ང་རྒྱལ་འཆང་ཟེར་ན། གཉེན་པོའི་ང་རྒྱལ། སྤོང་བཞི་ན་གཉེན་པོའི་ང་རྒྱལ་ཡོད་པ་ཡིན་ན། དེ་འདྲ་ཡོད་མཁན་དེ་ནི་མིང་ལ་ང་རྒྱལ་ཅན་ཟེར་བཏགས་ཀྱི་རེད་ཅེས། ང་རྒྱལ་ཅན་ཟེར་བསྟོད་ར་བཏང་ཡུལ་རེད་དེ། ང་རྒྱལ་ཅན་ཟེར་དངོས་གནས་དྲང་གནས་ང་རྒྱལ་ཅན་ཁོ་རེད་ཟེར་བསྟོད་ར་བཏང་གི་རེད་ཅེས་པ་རེད། དེ་ནི། སྤོང་བཞིའི་ནང་ནས་གཉེན་པོའི་ང་རྒྱལ་དེ་ཡོད་པ་ཡིན་ན། མི་དེ་རྣམ་རྒྱལ་ཟེར་མིང་བཏགས་རེད་ཟེར་བ་རེད། རྣམ་པར་རྒྱལ་བ་ཟེར་ན་ད་ཕྱོགས་ཐམས་ཅད་ལས་རྒྱལ་བ། རྣམ་རྒྱལ་ཟེར་མིང་བཏགས་རེད་ཅེས་པ་རེད། སྤོང་བཞིའི་ནང་ནས་གཉེན་པོའི་ང་རྒྱལ་ཡོད་པ་ཡིན་ན། བྱང་ཆུབ་སེམས་དཔའ་དེ་ལ་དཔའ་བོ། དཔའ་དེ་ཉིད་ཟེར་ན་བྱང་ཆུབ་སེམས་དཔའ་ལ་དཔའ་བོ་ཞེས་པའི་མིང་ཡང་ད་རང་བཏགས་ཀྱི་རེད་ཅེས་པ་རེད། བྱས་ཙང་སྤོང་བཞིའི་ནང་ནས་དེ་ནས་ང་རྒྱལ་གྱི་སྤོང་ཡོད་པ་ཡིན་ན། ད་དེ་ང་རྒྱལ་ཅན་ཡང་རེད། རྣམ་རྒྱལ་ཡང་རེད། དཔའ་བོ་ཡང་དེ་ཉིད་རེད་ཅེས་པ་རེད། གང་ཞིག་ང་རྒྱལ་དགྲ་ཐུལ་བ། དེ་ནི་ད་ལྟ་གོང་དུ་བཤད་མ་ཐག་པའི་གཉེན་པོའི་ང་རྒྱལ་ཡོད་མཁན་གྱི་བྱང་ཆུབ་སེམས་དཔའ་གང་ཞིག་གང་ཞིག་གིས་སོ། བྱང་ཆུབ་སེམས་དཔའ་དེ་ད་དཔའ་བོ་ཡིན་པའི་རྒྱུ་མཚན་ག་རེ་རེད་ཟེར་དུས། འོ་དཔའ་བོ་རེད། ག་རེ་ཟེར་ན། ང་རྒྱལ་དགྲ་བཟློག་བདོ་བ་ཟེར་དེ་ཤུགས་ཆེན་པོ་སྐྱེས་པའི་དོན་དག་རེད། ང་རྒྱལ་གྱི་དགྲ་བདོ་བ་ཟེར་ན། ང་རྒྱལ་ཤུགས་ཆེན་པོ་སྐྱེས་ཡོང་བ་དེ་ཚོ་ཡང་ངེས་པར་བཅོམ་ཟེར་ན་རྩ་བ་ནས་མེད་པར་བཟོས་བཞག་གི་རེད་ཟེར། ངེས་བཅོམ་ཟེར་ན་རྩ་བ་ནས་མེད་པར་བཟོས་བཞག་གི་རེད་ཅེས་པ་རེད། བྱས་ཙང་དེ་རེད་བ། ད་ལྟ་དེ། ང་རྒྱལ་རྣམ་རྒྱལ་དཔའ་ཉིད་ཟེར་ཏེ་འགྲེལ་བ་རྒྱག་ཡོད་རེད། སྤོང་བཞིའི་ནང་ནས་ང་རྒྱལ་གྱི་སྤོང་ཡོད་མཁན་དེ་རྣམ་པར་རྒྱལ་བ་རེད་ཟེར་ན་དམག་ཐོབ་པ་རེད་ཟེར། རྣམ་པར་རྒྱལ་ཟེར་ན་དམག་ཐོབ་སོང་བ་ལྟ་བུ། ཨ་ནི་དཔའ་བོ་རེད་ཟེར་དགོས་རེད་བ། ད་ལྟ་སྤོང་བཞིའི་ནང་ནས་ང་རྒྱལ་ཡོད་མཁན་དེ་དམག་ཐོབ་མཁན་ཡང་རེད། དཔའ་བོ་ཡང་རེད་ཟེར་བ་རེད། ད་དེ་ནས་རྒྱུ་མཚན་ག་རེ་ཟེར་དུས། ཨ་ནི་གང་ཞིག་ཟེར་དུས། སྤོང་བཞིའི་ནང་ནས་གཉེན་པོའི་ང་རྒྱལ་ཡོད་མཁན་གྱི་བྱང་ཆུབ་སེམས་དཔའ་གང་ཞིག་དཔའ་བོ་ཡང་རེད། རྣམ་རྒྱལ་ཡང་རེད། རྒྱུ་མཚན་ག་རེ་ཟེར་དུས་ང་རྒྱལ་དགྲ་བདོ་བ། ང་རྒྱལ་དགྲ་བདོ་བ་ཟེར་ན་སྤང་བྱའི་ང་རྒྱལ། ང་རང་ཚོ་གི་དགྲ་ནང་བཞིན་སྤང་བྱའི་ང་རྒྱལ་ཤུགས་ཆེན་པོ་སྐྱེས་སོང་བ་དེ་ཚོ་ཡང་ངེས་བཅོམ་ཟེར་ན་རྩ་བ་ནས་མེད་པར་བཟོས་བཞག་པ་རེད། རྩ་བ་ནས་མེད་པར་བཟོས་བཞག་པ་ཡིན་དུས། དེ་དངོས་གནས་དྲང་གནས་ཀྱི་སྤོང་བཞིའི་ནང་ནས་ང་རྒྱལ་ཡོད་མཁན་དེ་ད་དཔའ་བོ་རེད། རྣམ་རྒྱལ་རེད་ཟེར་བ་རེད། འགྲོ་ལ་འདོད་བཞིན་རྒྱལ་བའི་འབྲས་བུ་རྫོགས་པར་བྱེད་ཟེར་ན། འགྲོ་བ་སེམས་ཅན་རྣམས་ལ་ཁོ་རང་ཚོ་ཇི་ལྟར་འདོད་པ་བཞིན་དུ་ཟེར་ན། ད་འགྲོ་བ་སེམས་ཅན་རྣམས་ལ་ཁོ་རང་ཚོ་བསམ་པ་ནང་བཞིན་རྒྱལ་བའི་འབྲས་བུ་ཟེར། རྒྱལ་བའི་འབྲས་བུ་ཟེར་ན་སངས་རྒྱས་ཀྱི་གོ་འཕང་ཟེར་བ་རེད། རྫོགས་པར་བྱེད་ཟེར་ན་ཆ་ཚང་ཨ་ནི་སྤྲད་ཐུབ་པ་བྱེད་ཀྱི་རེད་ཟེར་བ་རེད། བྱས་ཙང་རྒྱལ་བའི་འབྲས་བུ། རྒྱལ་བའི་འབྲས་བུ་ཟེར་ན་རྫོགས་པའི་སངས་རྒྱས་ཀྱི་གོ་འཕང་། རྫོགས་པར་བྱེད་ཟེར་ན་ཆ་ཚང་ཁོ་རང་། ད་སེམས་ཅན་ཐམས་ཅད་ཀྱིས་ང་སངས་རྒྱས་ཀྱི་གོ་འཕང་ཐོབ་ན་བསམ་གྱི་ཡོད་རེད་ཞེས་པ་རེད། བསམ་པ་ནང་བཞིན་ད་ལྟ་ཨ་ནི་སྤོང་བཞི་ནང་ནས་ང་རྒྱལ་གྱི་སྤོང་ཡོད་མཁན་གྱི་བྱང་ཆུབ་སེམས་དཔའ་དེ་གིས་སེམས་ཅན་རྣམས་ལ་ཁོ་རང་ཚོ་འདོད་པ་ནང་བཞིན་རྫོགས་པ་སངས་རྒྱས་ཀྱི་གོ་འཕང་ཆ་ཚང་ཁོ་རང་སྒྲུབ་ཐུབ་པ་བྱེད་ཀྱི་རེད་ཞེས་པ་རེད། བྱས་ཙང་དེ་ཡིན་དུས་ཀ་འགྲོ་ལ་འདོད་བཞིན་རྒྱལ་བའི་འབྲས་བུ་རྫོགས་པར་བྱེད་ཟེར་དུས། འགྲོ་བ་སེམས་ཅན་རྣམས་ལ་ཇི་ལྟར་འདོད་པ་བཞིན་དུ། སེམས་ཅན་ཁོ་རང་ཚོ་གི་བསམ་པ་ནང་བཞིན་རྒྱལ་བའི་འབྲས་བུ་ཟེར་ན་སངས་རྒྱས་ཀྱི་གོ་འཕང་དེ་རྫོགས་པར་བྱེད་ཟེར་ན་ ཆ་ཚང་ཁོ་རང་སྒྲུབ་ཐུབ་པ་བྱེད་ཀྱི་རེད་ཟེར་བ་རེད། མདོར་ན་སེམས་ཅན་ཐམས་ཅད་སངས་རྒྱས་ཀྱི་གོ་འཕང་ལ་བཞག་ཐུབ་པ་བྱེད་ཀྱི་རེད་ཞེས་རོ། འོ་འདིའི་བར་དུ་ཨ་ནི་ནུས་པའི་ང་རྒྱལ་ཕྱིན་པ་རེད། ད་གསུམ་པ་ཉོན་མོངས་གཞོམ་པའི་ང་རྒྱལ་ཟེར་ཏེ། ཉོན་མོངས་ཕྱོགས་ཀྱི་ཁྲོད་ནས་ན། རྣམ་པ་སྟོང་དུ་སྲན་ཚུགས་ཏེ། ཝ་ལ་སོགས་པའི་སེང་གེ་བཞིན། ཉོན་མོངས་ཚོགས་ཀྱིས་མི་ཚུགས་བྱ། ཉམ་ང་ཆེ་དང་བྱུང་གྱུར་ཀྱང་། མི་ཡི་མིག་ནི་བསྲུང་བ་ལྟར། དེ་བཞིན་ཉམ་ང་བྱུང་གྱུར་ཀྱང་། ཉོན་མོངས་དབང་དུ་མི་འགྱུར་བྱ། བདག་ནི་བསྲེགས་ཏེ་བསད་གྱུར་ཏེ། བདག་གི་མགོ་བོ་བཅད་ཀྱང་། རྣམ་པ་ཀུན་ཏུ་ཉོན་མོངས་པའི། དགྲ་ལ་འདུད་པར་མི་བྱའོ། དེ་བཞིན་གནས་སྐབས་ཐམས་ཅད་དུ། རིག་པའི་ལས་ནི་གཞན་མི་བྱེད། ཅེས་པ་འདི་བར་དུ་བསྟན་པ་རེད། ད་ཉོན་མོངས་པ་གཞོམ་པའི་ང་རྒྱལ་ཟེར་གྱི། ཉོན་མོངས་ཕྱོགས་ཟེར་དུས། འདོད་ཆགས་ཤུགས་ཆེན་པོ་སྐྱེ་ཆོག་ཆོག་འདོད་ཆགས་ཤུགས་ཆེན་པོ་སྐྱེ་བར་བྱེད་མཁན་གྱི་ཉོན་མོངས་ཕྱོགས་ཟེར་ན་ཕྱོགས་དེ་མང་པོ་ཡོད་ས་ཟེར་བ་དོན་དག་རེད། ཉོན་མོངས་ཕྱོགས་ཟེར་ན་འདོད་ཆགས་ཤུགས་ཆེན་པོ་སྐྱེ་བ་ལ་ཨ་ནི་རོགས་པ་བྱེད་མཁན་གྱི་མི་མང་པོའི་ཁྲོད་ན་གནས་པ། ཞེ་སྡང་སྐྱེ་བ་ལ་ཨ་ནི་རོགས་པ་བྱེད་མཁན་གྱི་མི་མང་པོའི་དཀྱིལ་ནས་གནས་པ། གཏི་མུག་སྐྱེ་བ་ལ་ཨ་ནི་རོགས་པ་བྱེད་མཁན་གྱི་མི་མང་པོའི་ཁྲོད་ན་གནས་པ་ཟེར་བ་རེད། དཔེར་ན་མི་ཁ་ཤས་དཀྱིལ་ལ་བསྡད་བཞག་པ་ན་ལམ་སང་འདོད་ཆགས་སྐྱེ་ཡོང་གི་རེད། མི་ཁ་ཤས་དཀྱིལ་བསྡད་བཞག་ན་ལམ་སང་ཁོང་ཁྲོ་ཟ་ཡོང་གི་རེད་བ། མི་ཁ་ཤས་དཀྱིལ་ལ་བསྡད་པ་ན་ལམ་སང་གཏི་མུག་སླེབས་ཡོང་གི་རེད། དེའི་སྐད་ཆ་བཤད་དགོས་རེད། ཉོན་མོངས་ཕྱོགས་ཀྱི་ཁྲོད་ནས་ན་ཟེར། ཉོན་མོངས་ཕྱོགས་ཀྱི་ཁྲོད་ཟེར་དུས། ཨ་ནི་འདོད་ཆགས་ལམ་སང་སྐྱེ་བ་ལ་རོགས་པ་བྱེད་མཁན་གྱི། འདོད་ཆགས་ལམ་སང་སྐྱེ་བ་ལ་ཨ་ནི་འདོད་ཆགས་ལམ་སང་ཁོ་རང་སྐྱེ་བའི་གྲོགས་བྱེད་མཁན་གྱི་མི་དེ་འདྲའི་ཁྲོད་ལ་གནས་པ། ཞེ་སྡང་ལམ་སང་ཁོ་རང་སྐྱེ་བ་ལ་རོགས་པ་བྱེད་མཁན་གྱི་མི་དེ་འདྲའི་ཁྲོད་ནས་གནས་པ། ང་རང་ཚོ་གི་དགྲ་ཡི་དཀྱིལ་ལ་བསྡད་པ་ཡིན་ན་ལམ་སང་ཁོ་རང་ཁོང་ཁྲོ་ཡར་འཕེལ་བའི་རྐྱེན་བྱེད་ཀྱི་ཡོད་རེད། དགྲ་ཁོ། དགྲ་དེ་གིས་ང་ཚོའི་ཁོང་ཁྲོ་འཕེལ་བའི་རྐྱེན་བྱེད་ཀྱི་ཡོད་རེད་བ། ཨ་ནི། དཔེར་ན་ལྡེ་ར་ལྡུན་ཁྲོམ་འདྲ་བོ་ཅིག་འགྲོ་བའི་སྐབས་ཡིན་ན་ང་ཚོའི་སེམས་ལ་ལམ་སང་ཁོ་རང་འདོད་ཆགས་འཕེལ་བའི་རྐྱེན་བྱེད་ཀྱི་རེད། གཡས་ཀྱི་ཅ་ལག་ལ་བལྟས། གཡོན་གྱི་ཅ་ལག་ལ་བལྟས་ཡོང་དུས་ག་ལ་ཟེར་གྱི་རེད་བ། བྱས་ཙང་དེ་རིང་ཉོན་མོངས་ཕྱོགས་ཀྱི་ཁྲོད་ཟེར་དུས། འདོད་ཆགས་ཞེ་སྡང་གཏི་མུག་སྟེ། དེ་འདྲའི་ཉོན་མོངས་གསུམ་སྐྱེ་བ་ལ་ལམ་སང་ཁོ་རང་སྐྱེ་བ་ལ་རོགས་པ་བྱེད་མཁན་གྱི་མི་མང་པོའི་ཁྲོད་ན་གནས་པའི་སྐབས་སུ་ཟེར་བ་རེད། དེ་འདྲའི་སྐབས་སུ་རྣམ་པ་སྟོང་དུ་སྲན་ཚུགས་ཏེ་ཟེར། རྣམ་པ་སྟོང་ཟེར་ན་ནམ་རྒྱུན་ང་རང་ཚོ་བཟོད་པ་ཅིག་སྒོམ་གྱི་ཡོད་པ་ཡིན་ན་ཟེར། ནམ་རྒྱུན་བཟོད་པ་དེ་ལས་ད། ནམ་རྒྱུན་བཟོད་པ་དེ་དཔེར་ན་སྒོམ་གྱི་ཡོད་པ་རེད། དེ་ལས་ད་ཆ་སྟོང་འགྱུར་དུ་སྟོང་དུ་གྱུར་ནས་ཨ་ནི་སྲན་ཚུགས་ཟེར་ན་བཟོད་པ་སྒོམ་དགོས་ཀྱི་ཡོད་རེད་ཟེར་བ་རེད། དཔེར་ན་ནམ་རྒྱུན་ཨ་ནི་བཟོད་པ་དཔེར་ན་ཀི་ལོ་1་འདྲ་ཅིག་སྒོམ་གྱི་ཡོད་པས་ན། ད་དེ་འདྲའི་དཀྱིལ་ལ་སླེབས་ཡོང་དུས་གང་ལ་ད་འགྱུར་ནས་ཀི་ལོ་1000་གི་ཚོད་ཙམ་གྱི་བཟོད་པ་སྒོམ་དགོས་རེད་ཞེས་པ་རེད། བྱས་ཙང་དེ་སྐད་ཆ་བཤད་དགོས་རེད་བ། རྣམ་པ་སྟོང་དུ་ཟེར་དུས་གང་ལ་ཨ་ནི་སྟོང་འགྱུར་དུ། ནམ་རྒྱུན་བཟོད་པ་ཆུང་ཆུང་ཞིག་སྒོམ་གྱི་ཡོད་ན། ནམ་རྒྱུན་སྒོམ་ཡའི་བཟོད་པ་དེ་ད་ནུས་པ་འདྲ་བོ་དེ་ཤུགས་ཆེ་རུ་བཏང་ནས་དཔེ། ནམ་རྒྱུན་གྱི་ཚོད་དེ་ལས་སྟོང་ཙམ་ཅིག་གི་ནུས་པ་ཡོད་མཁན་གྱི་སྲན་ཚུགས་ཟེར་ན་བཟོད་པ་སྒོམ་དགོས་ཡོད་རེད་ཞེས་པ་རེད། དཔེར་ན་རང་དཔེ་དགྲ་ཡི་དཀྱིལ་ལ་འགྲོ་བའི་སྐབས་སུ་ཟེར་བ་རེད། ཨ་ནི་རང་དང་འཆམ་པོ་མེད་པའི་དགྲ་དེ་འདྲའི་དཀྱིལ་ལ་འགྲོ་བའི་སྐབས་སུ། ནམ་རྒྱུན་བཟོད་པ་དེ་ལས་རྦད་ཡ་ཤུགས་ཡ་སྤར་ནས། ཨ་ནི་ནམ་རྒྱུན་བཟོད་པ་དེ་ལས་ཆ་སྟོང་འགྱུར་གྱི་ནུས་པ་ཡོད་མཁན་གྱི་བཟོད་པ་ཅིག་སྒོམ་ནས་འགྲོ་དགོས་ཀྱི་ཡོད་རེད་ཞེས་པ་རེད། བཟོད་པ་སྒོམ་ནས་འགྲོ་དགོས་ཀྱི་ཡོད་རེད་བ། དེ་བྱེད་དགོས་ཀྱི་ཡིན། ཨ་ནི་ད་ནང་བཞིན་ཨ་ནི་འདོད་ཆགས་སྐྱེས་པ་ལ་ལམ་སང་རོགས་པ་བྱེད་མཁན་གྱི་མི་དེ་འདྲའི་དཀྱིལ་ལ་འགྲོ་བའི་སྐབས་སུ་ཡང་ནམ་རྒྱུན་གྱི་སྒོམ་ཡས་ཀྱི་བཟོད་པ་དེ་ལས་སྟོང་འགྱུར་དུ་ཨ་ནི་ཡང་ནུས་པ་སྤེལ་ནས་བཟོད་པ་སྒོམ་དགོས་ཀྱི་ཡོད་རེད་ཞེས་པ་རེད། དེ་འདྲའི་སྒོམ་ཤེས་པ་ཡིན་ན་ཟེར་བ་རེད། དེ་ནི་ཝ་ལ་སོགས་པའི་སེང་གེ་བཞིན། ཝ་ལ་སོགས་པའི་གཅན་གཟན་གྱི་དཀྱིལ་ལ་བསྡད་པའི་གནས་སྐབས་སུ་སེང་གེ་དེ་དཔེ་གཟབ་གཟབ་ཞེ་པོ་ཅིག་བསྡད་ཀྱི་ཡོད་པ་ཡིན་དུས། ཁོ་རང་གི་ནམ་རྒྱུན་གྱི་ནུས་པ་ལས་ཀྱང་ནུས་པ་དཔེ་ཤུགས་ཡར་སྤར་ནས། དེ་ནུས་པ་ཞེ་པོ་ཅིག་སྤར་ནས་ཨ་ནི་གཟབ་གཟབ་ཅིག་བསྡད་པ་ཡིན་ན། ཝ་ལ་སོགས་པའི་སེང་གེ། ཝ་ལ་སོགས་པའི་གཅན་གཟན་གྱིས་སེང་གེ་ལ་གནོད་ཐུབ་ཀྱི་ཡོད་ས་མ་རེད། མ་གཏོགས་སེང་གེ་དེ་གཟབ་གཟབ་མ་བྱས་ན་ཝ་དེ་ཚོ་རུག་རུག་རུག་ཡོང་ས་ན་སེང་གེ་བསད་བཞག་གི་ཡོད་ས་རེད། དེང་སང་ཡང་ཧེ་ན་ཟེར་ཞིག་འདུག་བ། ཧེ་ན་ཟེར་དེ་དེ་ཚོ་མང་པོ་རུབ་སོང་ན་ཨ་ནི་དམ་སེང་བསད་བཞག་གི་ཡོད་ས་རེད། ཡིན་ནའི་དམ་སེང་ཁོ་གཟབ་གཟབ་ཅིག་བསྡད་བཞག་པ་ཡིན་ན་ཁོ་ཚོས་གླགས་འཁེལ་གི་ཡོད་མ་རེད། བྱས་ཙང་ཝ་ལ་སོགས་པའི་ཟེར་ན་ཝ་ལ་སོགས་པའི་གཅན་གཟན་རྣམས་ཀྱི་དཀྱིལ་ལ་བསྡད་པའི་སྐབས་སུ། སེང་གེ་དེ་གཟབ་གཟབ་ཞེ་པོ་ཅིག་བསྡད་ཀྱི་ཡོད་པ་ཡིན་དུས་ཨ་ནི་ཝ་ལ་སོགས་པའི་སེང་གེ་དེ་ལ་གནོད་ཐུབ་ཀྱི་ཡོད་མ་རེད། དཔེ་དེ་བཞིན་དུ་ཉོན་མོངས་ཚོགས་ཀྱིས་ཟེར། དཔེ་དེ་བཞིན་དུ་ དེ་ང་རང་ཚོ་གི་ད་འདོད་ཆགས་འཕེལ་བ་ལ་རོགས་པ་བྱེད་མཁན་མེའི་དཀྱིལ། ཞེ་སྡང་འཕེལ་བ་ལ་རོགས་པ་བྱེད་མཁན་མེའི་དཀྱིལ། ཨ་ནི་གཏི་མུག་འཕེལ་བ་ལ་རོགས་པ་བྱེད་མེའི་དཀྱིལ་ལ་བསྡད་པའི་སྐབས་སུ་གཟབ་གཟབ་བྱས་བསྡད་ཤེས་པ་ཡིན་ན། ཨ་ནི་འདོད་ཆགས་སྐྱེ་ཐུབ་ཡོད་མ་རེད། ཞེ་སྡང་སྐྱེ་ཐུབ་མ་རེད། གཏི་མུག་སྐྱེ་ཐུབ་ཡོད་མ་རེད། བྱས་ཙང་དེ་ནི་ང་ཚོའི་སེམས་དེ་ལ་བར་ཆད་གང་ཡོང་གི་མ་རེད། དེ་འདྲ་བྱས་ནས་དེ་ནི་ཉོན་མོངས་ཚོགས་ཀྱིས་ཟེར། འདོད་ཆགས་ཞེ་སྡང་གཏི་མུག་གི་ཉོན་མོངས་རྣམས་ཀྱིས་མི་ཚུགས་ཆོས་ཟེར། རང་གི་སེམས་ལ་སྐྱེ་མ་བཅུག་པར། རང་གི་སེམས་དེ་འདོད་ཆགས་ཞེ་སྡང་གཏི་མུག་སོགས་དབང་དུ་མ་ཤོར་བ་བྱེད་དགོས་ཡོད་རེད་ཞེས་པ་རེད། ཉམ་ང་ཆེ་ཐང་བྱུང་གྱུར་ཀྱང་། མི་ཡི་མིག་ནི་བསྲུང་བ་ལྟར། དེ་བཞིན་ཉམ་ང་བྱུང་གྱུར་ཀྱང་། ཉོན་མོངས་དབང་དུ་མི་འགྱུར་བྱ། ཞེས་པ་སྟེ། ཉམ་ང་ཆེ་ཐང་ཟེར་ན་ཞེད་སྣང་འཇིགས་སྐྲག་ཆེན་པོ་ཟེར་བ་རེད། ཉམ་ང་ཆེ་ཐང་ཟེར་ན་འཇིགས་སྐྲག་ཆེན་པོ་བྱུང་བའི་སྐབས་སུ་ཟེར་བ་རེད། ལམ་སང་ང་རང་ཚོ་མིའི་མིག་དེ་སྲུང་གི་རེད་ཟེར། ལམ་སང་གདོང་པ་ལ་ལག་པ་བཀབ་བཞག་གི་འདུག་ཨ། འཇིགས་སྐྲག་ཞེ་པོ་ཅིག་སླེབས་ཡོང་དུས་ག་ལ་ལམ་སང་མིག་དེ་བཀབ་བཞག་གི་རེད་ཟེར། ལམ་སང་མིའི་མིག་ནི་སྲུང་གི་རེད་ཅེས་པ་རེད། དེ་ཕལ་ཆེར་ང་ཚོ་མཐོང་མཐོང་བ་རེད་བ། གཅིག་ཕ་ནས་ཚུར་གཞུས་ཡོང་དུས་ལམ་སང་གདོང་པ་དེར་ལག་པ་བཀབ་བཞག་གི་ཡོད་རེད། དེ་ལྟར་མིག་དེ་གལ་ཆེན་པོ་ཡིན་དུས་ལམ་སང་སྲུང་བཞག་གི་ཡོད་ཟེར་བ། བྱས་ན་ཉམ་ང་ཆེ་ཐང་ཟེར་ན་འཇིགས་སྐྲག་ཆེན་པོ་བྱུང་བར་གྱུར་པ་ཡིན་ན་ཡང་ཟེར་བ་རེད། འཇིགས་སྐྲག་ག་ཚོད་བྱུང་བ་ཡིན་ན་ཡང་ཟེར། ཉམ་ང་ཆེ་ཐང་ཟེར་ན་འཇིགས་སྐྲག་ག་ཚོད་ཆེན་པོ་བྱུང་བ་ཡིན་ན་ཡང་ཟེར་བ་རེད། དེ་ནི་མིའི་མིག་ནི་བསྲུང་བ་ཟེར། མིའི་མིག་དེ་དང་པོ་དེ་བདག་པོ་རྒྱག་གི་ཡོད་རེད་ཟེར་བ་རེད། ཕ་ནས་རྡོ་གཞུ་ཡོང་གི་ཡོད་ན་རེད། ག་རེ་བྱེད་ཀྱི་ཡོད་ན་རེད། ད་མིག་དེ་བདག་པོ་རྒྱག་གི་ཡོད་རེད་ཟེར། གལ་ཆེན་པོ་བྱས་ནས། བྱས་ཙང་ཉམ་ང་ཆེ་ཐང་ཟེར་དུས་འཇིགས་སྐྲག་ཆེན་པོ་ག་ཚོད་བྱུང་བ་གྱུར་པ་ཡིན་ན་ཡང་། མིའི་མིག་ནི་དང་པོར་བསྲུང་བ་ལྟར་དུ་ཟེར་བ་རེད། མིའི་མིག་དེ་དང་པོ་ལྟར་བདག་པོ་རྒྱག་གི་ཡོད་རེད། དཔེ་དེ་བཞིན་དུ་ཉམ་ང་བྱུང་བར་གྱུར་ཀྱང་། དཔེ་དེ་བཞིན་དུ་ཉོན་མོངས་འཕེལ་བའི་རྐྱེན་ཤུགས་ཆེན་པོ་དེ་འདྲ་བྱུང་བར་གྱུར་པ་ཡིན་ན་ཡང་ཟེར་བ་རེད། ཉོན་མོངས་འཕེལ་བའི་རྐྱེན་ཤུགས་ཆེན་པོ་དཔེར་ན་དགྲ་ལྟ་བུ་མཚོན་ཆ་འཁྱེར་ཡོང་བ་ལྟ་བུ། ཨ་ནི་བུད་མེད་ཀྱི་རྣམ་འགྱུར་སྟོན་པ་ལྟ་བུ་ལྟ་བུ། ད་ལྟ་ཉམ་ང་ཟེར་དུས་འདོད་ཆགས་ཞེ་སྡང་གཏི་མུག་སྟེ་ཉོན་མོངས་འཕེལ་བའི་རྐྱེན་ཤུགས་ཆེན་པོ་བྱུང་བ་ཡིན་ན་ཡང་ཟེར་བ་རེད། ཉོན་མོངས་འཕེལ་བ་ལ་ཉོན་མོངས་འཕེལ་བའི་རྐྱེན་ཤུགས་ཆེན་པོ་བྱུང་བར་གྱུར་པ་ཡིན་ན་ཡང་། ཨ་ནི་སོ་སོ་གཟབ་གཟབ་བྱས་ནས་ཉོན་མོངས་སྐྱེ་མ་བཅུག་པ་བྱས་ནས་བསྡད་དགོས་ཡོད་རེད། བྱས་ཙང་བསྡད་པ་ཡིན་ན་གཟབ་གཟབ་བྱས་ནས་ཉོན་མོངས་དབང་དུ་མི་འགྱུར་བྱ། སེམས་ནང་ལ་ཉོན་མོངས་སྐྱེ་མ་བཅུག་པ་བྱས་ནས་བསྡད་དགོས་ཡོད་རེད་ཞེས་པ་རེད། ད་ལྟ་དེ་འདྲ་བསྡད་ཐུབ་པ་ན་དེ་ནི་ཉོན་མོངས་བཅོམ་པའི་དཔུང་ཟེར་ཆགས་འགྲོ་གི་ཡོད་ས་རེད། དེ་ད་ཉོན་མོངས་སྐྱེ་མ་བཅུག་པར་བསྡད་སྟངས་འདྲ་ག་འདྲ་བསྡད་དགོས་རེད་ཟེར། འདི་འདྲ་བསྡད་དགོས་རེད། བདག་ནི་སྲེད་ནས་བསད་གྱུར་ཏམ་ཟེར། ད་ང་ནི་འདོད་ཆགས་ཞེ་སྡང་གཏི་མུག་གིས་བསྲེགས་ནས་མེ་སྲེག་བཏང་ནས་བསད་ཀྱི་ཡོད་ན་ཡང་། ཉོན་མོངས་པའི་འོག་ལ་འགྲོ་གི་མེད་ཅེས་པ་རེད། ཉོན་མོངས་པའི་འོག་ལ་འགྲོ་གི་མེད། ཉོན་མོངས་པའི་ཁ་ལ་ཉན་གྱི་མེད་ཅེས་པ་རེད། འདོད་ཆགས་ཞེ་སྡང་གཏི་མུག་གསུམ་གྱིས་ང་མེ་སྲེག་བཏང་ནས་བསད་ཀྱི་ཡོད་ན་ཡང་འགྲིག་གི་རེད། མེ་སྲེག་བཏང་ནས་བསད་ན་ཡང་འགྲིག་གི་རེད། འདོད་ཆགས་ཞེ་སྡང་གཏི་མུག་གསུམ་གྱི་ཁ་ལ་ཉན་གྱི་མེད་ཟེར་དགོས་རེད། འོ་དེ་འདྲའི་འདྲ་བོ་རེད། བདག་གི་མགོ་བོ་བཅད་ཀྱང་བླ་ཟེར་ན། གང་ཟག་བདག་གི་མགོ་བོ་དེ་འདོད་ཆགས་ཞེ་སྡང་གཏི་མུག་གསུམ་གྱིས་བཅད་པ་ཡིན་ན་ཡང་བླ་ཟེར་ན་འགྲིག་གི་རེད་ཟེར་བ་རེད། དུས་རྣམ་པ་ཀུན་ཏུ་འདོད་ཆགས་ལ་སོགས་པའི་ཉོན་མོངས་པའི་དགྲ་ལ་འདུད་པར་མི་བྱ་ཟེར། ཁོ་ཚོ་ལ་ཁ་ལ་ཉན་གྱི་མེད་ཟེར་བ་རེད། དགྲ་ལ་འདུད་པར་མི་བྱ་ཟེར་དུས་འདོད་ཆགས་ལ་སོགས་པའི་ཉོན་མོངས་པའི་དགྲ་ལ་གུས་ཞབས་བྱེད་ཀྱི་མེད། ཁོ་ཚོའི་ཁ་ལ་ཉན་གྱི་མེད། ཁོ་ཚོའི་འོག་ལ་འགྲོ་གི་མེད་ཟེར་བ་རེད། འོ་དེ་འདྲའི་བྱས་ནས་ཨ་ནི་སེམས་ཀྱི་གོམས་ཆ་སྤྲད་ཤེས་པ་ཡིན་ན། ད་དེ་ལ་ཉོན་མོངས་པ་བཅོམ་པའི་ང་རྒྱལ་ཟེར་ཏེ་ཆགས་ཀྱི་རེད་ཅེས་པ་རེད། ཚིག་རྐང་གཉིས་འདུག་དེ་བཞིན་གནས་སྐབས་ཐམས་ཅད་དུ། རིག་པའི་ལས་ནི་གཞན་མེད་ཅེས་ཟེར། འདི་ད་ལྟ་ང་རང་ཚོ་འགྲེལ་པའི་ནང་གསུང་གི་འདུག་འདི་ཞི་བ་ལྷ་གི་གསུང་རེད་ཟེར་མཁན་དེ་འདྲ་འདུག་སྟེ། ཞིབ་དཔྱད་བྱས་པ་ཡིན་ན་འདི་ལ་ཕན་ཐོགས་ཀྱི་མི་འདུག་འགྲེལ་བ་རྒྱག་གི་མེད་གསུང་གི་འདུག་ཁ་ཤས་ཀྱིས་ཟེར་ན་འདི་ཚིག་རྐང་གཉིས་པོ་འདི་ཞི་བ་ལྷའི་གསུང་རེད་ལབ་ཀྱི་འདུག་སྟེ། ཚིག་ཁོ་རང་གི་དོན་དག་ལ་བསམ་བློ་བཏང་པ་ཡིན་ན་ཞི་བ་ལྷའི་གསུང་འདྲ་བོ་མི་འདུག་ཨེ་ནི་བྱས་ཙང་འདི་འགྲེལ་བ་རྒྱག་གི་མེད་གསུངས་འདུག་བྱས་ཙང་ང་རང་ཚོ་འགྲེལ་བ་མ་བརྒྱབ་འགྲིག་གི་རེད། དེ་བཞིན་གནས་སྐབས་ཐམས་ཅད་དུ། རིག་པའི་ལས་ནི་གཞན་མི་བྱེད་ཟེར། འདི་གཡུག་བཞག་ན་འགྲིག་གི་རེད། ཚིག་རྐང་གཉིས་པོ་དེ། ད་དེ་ནས་གསུམ་པ། དེ་ནི་དགའ་བའི་དཔུང་ཟེར་དེ་རེད། ད་དེ་ནི་ཕྱིན་ཚར་བ། དཔུང་གཉིས་ཕྱིན་ཚར་བ་རེད། ད་གསུམ་པ་དགའ་བའི་དཔུང་ཟེར་དེ་བཤད་པ་རེད་བ། དགའ་བའི་དཔུང་ལ་བསྟན་པ་དང་བཤད་པ་གཉིས་ཡོད་རེད། མདོར་བསྟན་པ་དང་རྒྱས་པར་བཤད་པ་གཉིས་ཡོད་པས་ན་དང་པོ་མདོར་བསྟན་པར། རྩེད་མོས་བདེ་འབྲས་འདོད་པ་ལྟར། དེ་ཡི་བྱ་བའི་ལས་གང་ཡིན་དེ་ལ། ལས་དེ་ལ་ནི་ཞེན་བྱ་སྟེ། ལས་དེ་མི་ངོམས་དགའ་བར་བྱ་ཞེས་པ་སྟེ། རྩེད་མོས་བདེ་འབྲས་འདོད་པ་ལྟར་ཟེར་ན། རྩེད་མོ་ལ་དགའ་མཁན་དེ་ཚོ་གིས་བསམ་བཏང་གི་ཡོད་རེད། རྩེད་མོ་རྩེ་ན་སྐྱིད་པོ་ཡོང་གི་རེད་བསམ་གི་ཡོད་རེད། དེ་རུ་རྩེད་མོས་བདེ་འབྲས་འདོད་པ་ལྟར་ཟེར་ན། རྩེད་མོ་རྩེ་རྒྱུ་ལ་དགའ་བོ་ཡོད་མཁན་དེ་ཚོ་གིས་བསམ་གི་ཡོད་རེད། རྩེད་མོ་རྩེ་ན་སྐྱིད་པོ་ཡོང་གི་རེད་བསམ་ནས་ ཨ་ནི་རྩེད་མོ་དེ་ལ་དགའ་ཞིང་སྤྲོ་བའི་སྒོ་ནས་འཇུག་འགྲོ་གི་ཡོད་རེད་ལ། རྩེད་མོ་དེ་ལ་ཚིམ་ཡ་མེད་པ་འདྲ་བོ་ཅིག་ཆགས་འགྲོ་གི་ཡོད་རེད། དཔེ་དེ་ལྟར་དུ་ད་དེ་ལ་གཉིས་ཡོང་གི་འདུག་བ། རྩེད་མོ་རྩེ་མཁན་དེ་ཚོ་རྩེད་མོ་རྩེ་ན་སྐྱིད་པོ་ཡོང་གི་རེད་བསམ་ནས། ཨ་ནི་རྩེད་མོ་ལ་དགའ་ཞིང་སྤྲོ་བའི་སྒོ་ནས་འཇུག་རྩེད་མོ་དེ་ལ་ཚིམ་ཡ་མེད་པ་ཅིག་ཆགས་འགྲོ་བ་ལྟར་དུ་ཟེར་བ་རེད། བྱང་ཆུབ་སེམས་དཔའ་འདི་ཡིས་བྱ་བའི་ལས་གང་ཡིན། བྱ་བའི་ལས་གང་། བྱ་བའི་ལས་གང་ཡིན་པ། བྱ་བའི་ལས་གང་ཡིན་པ་ཟེར་ན། བྱང་ཆུབ་སེམས་དཔའ་འདི་ཡིས་ཁོ་རང་གིས་བྱེད་དགོས་ཡས་ཀྱི། ཁོ་རང་གིས་སྒྲུབ་དགོས་ཡས་ཀྱི་ཨ་ནི་དགེ་བའི་ལས་གང་ཡིན་པ་དེ་ལ་ཟེར་བ་རེད། དེ་ནས་ཞེན་བྱ་སྟེ་ཟེར་དུས་ག་ན། འདི་ངས་སྒྲུབ་དགོས་ཡས་འདྲ་བོ་ཡིན་བསམ་དུ་ཨ་ནི་དགའ་བ་བྱེད་དགོས་ཀྱི་ཡོད་རེད་ཟེར་བ་རེད། ཞེན་བྱ་སྟེ་ཟེར་དུས་ག་ན། བྱང་ཆུབ་སེམས་དཔའ་ཁོ་རང་གིས་སྒྲུབ་དགོས་ཡས་ཀྱི་ལས་ཀ་དེ་ཚོ་ལ། འདི་ངས་སྒྲུབ་དགོས་ཡས་ཡིན། འདི་ངས་ཉམས་སུ་ལེན་དགོས་ཡས་ཡིན། བྱས་ཙང་། འདི་ངས་སྒྲུབ་དགོས་ཡས་ཡིན་དུས་ངེས་པར་དུ་སྒྲུབ་དགོས་ཡོད་བསམ་ནས་ཨ་ནི་དགའ་བོ་བྱེད་དགོས་ཀྱི་ཡོད། ཧ་ཅང་གི་དགའ་བ་ཆེན་པོ་བྱེད་དགོས་ཀྱི་ཡོད་རེད་ཟེར་བ་རེད། ད་ནང་བཞིན་ཨ་ནི་ལས་དེས་ཟེར། དགེ་བའི་ལས་དེས་བྱང་ཆུབ་སེམས་དཔའ་དེ་མི་ངོམས། ཟེར་དུས་ག་རེ་ཟེར་བ་རེད། ལས་དེ་མི་ངོམས་ཟེར་ན། དགེ་བའི་ལས་ཀ་དེ་བྱེད་རྒྱུ་ལ་ཚིམ་འགྲོ་ཡ་ཙམ་མེད་པ་བྱེད་དགོས་ཀྱི་ཡོད་རེད་ཟེར་བ་རེད། དགེ་བའི་ལས་དེ་མི་ངོམས་ཟེར་ན། དགེ་བའི་ལས་ཀ་དེ་བྱེད་རྒྱུ་ལ་སེམས་ཀྱི་ཚིམ་ཡ་ཙམ་ནས་མེད་པའི་ཐོག་ནས་དགའ་ཞིང་སྤྲོ་བའི་སྒོ་ནས་ལས་ཀ་དེ་ལ་འཇུག་པར་བྱེད་དགོས་ཀྱི་ཡོད་རེད་ཟེར་བ་རེད། འོ་དེ་བྱས་ནས་དགའ་བའི་དཔུང་ཆགས་འགྲོ་གི་ཡོད་རེད་ཟེར། ད་འདི་དཔེ་ལ་བསམ་བློ་བཏང་ནས་དཔེ་དེ་ལ་གཉིས་ཡོང་གི་འདུག་བ། རྩེད་མོ་རྩེ་མཁན་དེ་ཚོ་རྩེད་མོ་རྩེ་ན་སྐྱིད་པོ་ཡོང་གི་རེད་བསམ་བྱས། ཨ་ནི་རྩེད་མོ་དེ་ལ་དགའ་ཞིང་སྤྲོ་བའི་སྒོ་ནས་རྩེད་མོ་ལ་འཇུག་རྩེད་མོ་དེ་གིས་ཚིམ་ཡ་མེད་པ་ནང་བཞིན་ཡིན་ཟེར་བ་རེད། བྱང་ཆུབ་སེམས་དཔའ་དེ་ཡང་ཁོ་རང་གིས་བྱེད་དགོས་ཡའི་ལས་ཀ་དེ་ཚོ་ལ་འདི་ངས་བྱེད་དགོས་ཡ་ཡིན་སྙམ་དུ་བསམ་ནས། སེམས་ཀྱི་དགའ་བའི་ཐོག་ནས་ལས་ཀ་དེ་ལ་འཇུག་ལྷག་པར་དུ་དགེ་བའི་ལས་ཀ་དེ་གིས་བྱང་ཆུབ་སེམས་དཔའ་དེ་སེམས་ལ་ཚིམ་ཡ་མེད་པའི་ཐོག་ནས་ལས་ཀ་དེ་ལ་འཇུག་སོང་བ་ཡིན་ན། དེ་དགའ་བའི་དཔུང་ཆགས་ཀྱི་རེད་ཟེར་བ་རེད། དེ་མདོར་བསྟན། ད་རྒྱས་པར་བཤད་པ་ལ། བདེ་བའི་དོན་དུ་ལས་བྱེད་ཀྱང་། བདེ་འགྱུར་མི་འགྱུར་ལྟོས་མེད་ཀྱི། གང་གིས་ལས་ཉིད་བདེ་འགྱུར་བ། དེ་ལས་མི་བྱེད་ཇི་ལྟར་བྱེད། ཞེས་པ་སྟེ་ཟེར། ད་འདི་མདོར་རྒྱས་པར་བཤད་པ་ལ་ས་བཅད་གསུམ་འདུག་ཨ་ནི་དགེ་བ་བྱེད་པར་རིགས་པ། ངོ་བོ་བདེ་བ། མི་ངོམས་པར་བྱེད་པར་རིགས་པ། རྣམ་སྨིན་བདེ་བ། དེ་ན་དགའ་བའི་འཇུག་བྱར་བསྟན་པ། ས་བཅད་གསུམ་འདུག་ས་བཅད་གསུམ་རེད་བ། དང་པོ་དགེ་བ་བྱེད་པར་རིགས་པ་རྣམ་སྨིན། དགེ་བ་བྱེད་པར་རིགས་པ་ངོ་བོ་བདེ་བ་ཟེར་ག་རེ་ཟེར་བ་རེད། དགེ་བ་དེ་རེད་བ། དེ་ག་རེ་ཟེར་བ་རེད། དགེ་བ་དེ་བསགས་དགོས་ཀྱི་ཡོད་རེད་ཟེར་བ་རེད། དགེ་བ་དེ་བསགས་དགོས་ཀྱི་ཡོད་རེད། བསགས་དགོས་པའི་རྒྱུ་མཚན་ག་རེ་རེད་ཟེར་དུས་གོ་ན། དགེ་བའི་ཁོ་རང་གི་ངོ་བོ་དེ་སྒྲུབ་བདེ་པོ་ཞེ་པོ་ཡོད་རེད་ཟེར་བ་རེད། དགེ་བ་བྱེད་པར་རིགས་པ་ངོ་བོ་བདེ་བ་ཟེར་བ། དགེ་བ་བྱེད་པར་རིགས་པ་ངོ་བོ་བདེ་བ་ཟེར་ན་དགེ་བ་དེ་ངོ་མ་བསགས་རུང་བ་རེད། ག་རེ་ཟེར་དུས་གོ་ན་དགེ་བའི་རང་ལྡོག་འདྲ་པོ་དེ་སྒྲུབ་བདེ་པོ་ཞེ་པོ་ཡོད་རེད་ཟེར་བ་རེད། མི་ངོམས་པར་བྱེད་པར་རིགས་པ་རྣམ་སྨིན་བདེ་བ་ཟེར་དུས་དགེ་བ་ལ་ཚིམ་རྒྱུ་མེད་པ་བྱེད་རིགས་ཀྱི་རེད། དགེ་བ་ལ་ཚིམ་རྒྱུ་མེད་པ། དགེ་བ་ལ་ཚིམ་ཡས་མེད་པ་བྱེད་རིགས་ཀྱི་རེད། ག་རེ་ཟེར་དུས་བ་འབྲས་བུ། དགེ་བའི་འབྲས་བུ་དེ་དེ་ནི་བདེ་བ་ཞེ་པོ་ཡོད་རེད་ཅེས་པ་རེད། རྒྱུ་མཚན་དེས་ན་ཨ་ནི་དགའ་བའི་སྒོ་ནས་དགེ་བ་ལ་འཇུག་པར་རིགས་པ་ལ་ས་བཅད་བཤད་ཀྱི་འདུག་བ། ད་བདེ་བའི་དོན་དུ་ལས་བྱེད་ཀྱང་། བདེ་འགྱུར་མི་འགྱུར་ལྟོས་མེད་ཀྱི་ཟེར་དུས་བ། འཇིག་རྟེན་པ་དེ་ཚོ་བདེ་བའི་དོན་དུ་ཟེར་ན། སྐྱིད་པོ་ཡོང་བའི་གི་ཐབས་ཤེས་ལ་ལས་བྱེད་ཀྱང་ཟེར། ལས་ཀ་དཀའ་ལས་ཁག་པོ་ཞེ་པོ་དེ་འདྲ་བྱེད་ཀྱི་རེད་ཟེར་བ་རེད། དེ་རེད་བ། འཇིག་རྟེན་པ་དེ་ཚོ་མ་འོངས་པ་སྐྱིད་པོ་ཡོང་བའི་བདེ་བའི་དོན་དུ་ཟེར་ན། སྐྱིད་པོ་ཡོང་བའི་གི་ཐབས་ཤེས་ལ་ཨ་ནི་ལས་བྱེད་ཀྱང་ལས་ཀ་དཀའ་ལས་ཁག་པོ་ཞེ་པོ་དེ་འདྲ་བྱེད་ཀྱི་རེད་ཟེར་བ་རེད། ཡིན་ན་ཡང་ལས་ཀ་དཀའ་ལས་ཁག་པོ་བྱས་པ་ཡིན་ན་ཡང་བདེ་འགྱུར་མི་འགྱུར་ལྟོས་མེད་ཀྱི། ལྟོས་མེད་ཟེར་ན་ཏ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 ན་མེད་པ་ཞེས་པའི་དོན་དག་རེད། ད་ལས་ཀ་དཀའ་ལས་ཁག་པོ་དེ་འདྲ་བྱས་པ་ཡིན་ན་ཡང་མ་འོངས་པ་ན་བདེ་བར་འགྱུར་ཟེར་ན་སྐྱིད་པོ་ཡོང་ཡ་ལ་ཡང་ཏན་ཏན་ཁེལ་ཡོད་མ་རེད་ཟེར་བ་རེད། ཨ་ནི་མི་འགྱུར་བ་ཟེར་ན། མ་སྐྱིད་པ་དེ་འདྲ་ཡོང་ཡ་ལ་ཡང་ཏན་ཏན་ཁེལ་མེད་པ་རེད་ཟེར། ལྟོས་མེད་ཟེར་ན་ཏན་ཏན་མེད་པའི་དོན་དག་རེད། བྱས་ཙང་འཇིག་རྟེན་པ་དེ་ཚོ་སྐྱིད་པོ་ཡོང་ཡ་ཐབས་ཤེས་ལ་ལས་ཀ་དཀའ་ལས་ཁག་པོ་དེ་འདྲ་བྱེད་ཀྱི་ཡོད་རེད་དེ། མ་འོངས་པ་ན་སྐྱིད་པོ་བྱུང་མ་བྱུང་དེ་ཏན་ཏན་ཁེལ་ཡོད་མ་རེད་ཟེར་བ་རེད། ཡིན་ན་ཡང་ད་བྱང་ཆུབ་སེམས་དཔའི་དགེ་བའི་ལས་ཀ་བྱས་པ་ཡིན་ན་མ་འོངས་པ་ན་སྐྱིད་པོ་ཡོང་ཡོང་པ་རེད། ད་ལྟ་ལས་ཀ་དེ་སྒྲུབ་བདེ་པོ་རེད་ལ། འཇིག་རྟེན་པའི་ལས་ཀ་དང་འདྲ་གི་ཡོད་མ་རེད། བྱེད་བདེ་པོ་སྒྲུབ་བདེ་པོ་ཡོད་རེད་ལ། མ་འོངས་པ་ན་འབྲས་བུ་བདེ་བ་རེད་ཟེར་བ་རེད། གང་གི་ལས་ཉིད་ཟེར་ན་བྱང་ཆུབ་སེམས་དཔའ་གང་གི་དགེ་བའི་ལས་ཉིད། ད་ལྟ་ལས་ཀ་དེ་བྱེད་པའི་སྐབས་སུ་ཡང་ལས་ཀ་དེ་བྱེད་བདེ་པོ་ཡོད་རེད། མ་འོངས་པ་ན་འབྲས་བུ་ཡང་བདེ་བར་གྱུར་པ་རེད། བྱས་ཙང་དེ་ལྟ་བུའི་དགེ་བའི་ལས་དེ་མི་བྱེད་ན་བྱང་ཆུབ་སེམས་དཔའ་ནི་མ་འོངས་པ་ན་ཇི་ལྟར་བདེ་སྟེ་བདེ་བ་ཡོང་གི་མ་རེད་ཟེར་བ་རེད། འདི་ས་བཅད་དང་པོ། ད་ས་བཅད་གཉིས་པ། ཨེ་ནི་དེ་མི་ངོམས་པར་བྱེད་པར་རིགས་པ་རྣམ་སྨིན་བདེ་བ་ཟེར་དེ་རེད། སྤུ་གྲིའི་སྲོག་ཆགས་སྦྲང་རྩི་སྟེ། འདོད་པ་རྣམས་ཀྱིས་མི་ངོམས་ན། རྣམ་སྨིན་བདེ་ལ་ཞི་བ་ཡི། བསོད་ནམས་ཀྱིས་ལྟ་ཅི་སྟེ་ངོམས་ཞེས་པ་སྟེ། སྦྲང་རྩིའི་སྲོག་ཆགས། སྤུ་གྲིའི་སྲོག་ཆགས་སྦྲང་རྩི་ཟེར་ཏེ། གྲིའི་རྩེ་ལ་ཡོད་པའི་སྦྲང་རྩི་ཟེར་བ་རེད། གྲིའི་རྩེ་ལ་འགོ་བསྡད་པའི་སྦྲང་རྩི་དེ། ཨེ་ནི། སྤུ་གྲི། སྤུ་གྲི་ཟེར་ན་གྲི་རེད་བ། སྲོག་ཆགས་ཟེར་ན། ཨེ་ནི། གྲི་གི་རྩེ་ལ་ཡོད་བསྡད་པའི་སྦྲང་རྩི་ཟེར་བ་རེད། སྲོག་ཆགས་སྦྲང་རྩི་ཟེར་ན། མདོར་ན་སྤུ་གྲིའི་སྲོག་ཆགས་སྦྲང་རྩི་ཟེར་ན། གྲིའི་ལྕེ་ལ་ཨེ་ནི་འགོས་བསྡད་པའི་སྦྲང་རྩི་དེ་ཟེར་བ་རེད། དེ་ནི་ཁེ་བཟང་ཆུང་ཆུང་རེད་བསྡད་པ་རེད། ཉེན་ཁ་དཔེ་ཆེན་པོ་རེད་བསྡད་པ་རེད། ཁེ་བཟང་ཆུང་ཆུང་ཁ་གྲིའི་རྩེ་ལ་སྦྲང་རྩི་གཏད་དེ་འགོས་བསྡད་པ་རེད། ཨ་ནི་ཉེན་ཁ་ཆེན་པོ་རེད། ག་རེ་ཟེར་ན་ཁོ་དེ་ལྕེ་གིས་བལྡགས་བཞག་པ་ཡིན་ན་ལྕེ་གཏུབ་ཡའི་ཉེན་ཁ་ཡོད་རེད། ལག་པས་ཚུར་འཐེན་ན་ལག་པ་གཏུབ་ཡའི་ཉེན་ཁ་ཡོད་རེད་ཟེར་བ་རེད། དེ་འདྲ་རེད་འདོད། དཔེ་དེ་ལྟར་དུ་ཨ་ནི་འདོད་པ་རྣམས་ཀྱིས་ཟེར་ན་འདོད་ཆགས་ག་ཚོད་འདོད་ཡོན་ལྔ་པོ་དེ་རེད་ཟེར་བ་རེད། འདོད་ཡོན་ལྔ་པོ་དེ། དཔེ་དེ་ལྟར་དུ་འདོད་ཡོན་ལྔ་པོ་དེ་རེད་ཟེར་བ་རེད། འདོད་ཡོན་ལྔ་ཟེར་ན། གཟུགས་མཛེས་པོ། སྒྲ་སྙན་པོ། དྲི་ཞིམ་པོ། རོ་མངར་པོ། རེག་བྱ་འཇམ་པོ་དེ་ལ་འདོད་ཡོན་ལྔ་ཟེར་བ་རེད། འདོད་ཡོན་ལྔ་པོ་དེ་ལ་མགོ་འཁོར་བསྡད་པ་ཡིན་ན་ཁེ་བཟང་ཆུང་ཆུང་ཞིག་མ་གཏོགས་ཡོད་མ་རེད། ཡིན་ན་ཡང་ད་དེ་ཉེན་ཁ་དཔེ་ཆེན་པོ་རེད་བསྡད་པ་རེད། མགོ་འཁོར་བསྡད་པ་ན་མ་འོངས་པ་ན་དམྱལ་བ་ཡི་དྭགས་དུད་འགྲོ་གསུམ་ལ་འགྲོ་གི་ཡོད་རེད། ཡིན་ན་ཡང་མི་ངོམས་ཟེར་ན་འཇིག་རྟེན་པ་དེ་ཚོ་ཚིམ་ཡས་རྩ་ནས་མེད་པར་ཨ་ནི་འདོད་ཡོན་ལྔ་པོ་དེ་ལ་མགོ་འཁོར་བསྡད་ཀྱི་ཡོད་རེད་ཅེས་པ་རེད། ད་དེ་འདྲའི་མགོ་འཁོར་བསྡད་པ་ཡིན་ན་དཔེར་ན་རལ་གྲིའི་རྩེ་ལ་ཆགས་བསྡད་པའི་དེ་ནས་སྦྲང་རྩི་ལྕེ་གིས་བལྡག་བཞིན་པ་དང་གཅིག་པ་རེད། རལ་གྲི་གི་ལྕེ་ལ་ཨ་ནི་སྦྲང་རྩི་འགོས་བསྡད་པ་དེ་ལྕེས་བལྡག་བཞག་པ་ཡིན་ན་ཟེར་བ་རེད། ཉེན་ཁ་དཔེ་ཆེན་པོ། ཁེ་བཟང་དཔེ་ཆུང་ཆུང་རེད། དཔེ་དེ་ནང་བཞིན་འདོད་ཡོན་ལྔ་པོ་ལ་མགོ་འཁོར་བསྡད་པ་ཡིན་ན་ཉེན་ཁ་ཆེན་པོ། ཁེ་བཟང་ཆུང་ཆུང་རེད་འདུག་དེ་འདྲ་རེད་དེ། མི་ངོམས་ཟེར་ན་འཇིག་རྟེན་པ་དེ་ཚོ་ཚིམ་ཡས་མེད་པར་ཨ་ནི་འདོད་ཡོན་ལྔ་པོ་ལ་ལོངས་སྤྱོད་ནས་མགོ་འཁོར་བསྡད་ཀྱི་ཡོད་རེད་ཟེར་བ་རེད། དེ་འདྲ་ཡིན་ན་ད་དེ་འདྲའི་ཁེ་བཟང་མེད་པ་ལ་ཉེན་ཁ་ཆེན་པོ་དེ་འདྲ་ལ་ཚིམ་ཡས་མེད་པའི་ཐོག་ནས་ཨ་ནི་ལས་ཀ་དེ་འདྲ་བྱེད་ཀྱི་ཡོད་པ་ཡིན་ན། བྱང་ཆུབ་སེམས་དཔའི་དགེ་བ་དེ་ལ་ད་ཚིམ་རྒྱུ་མེད་པར་སྒྲུབ་དགོས་ཡ་ཡིན་པ་རེད་དེ་བ་རེད་ཟེར་བ་རེད། ག་རེ་ཟེར་དུས་ཨ་ནི་ཁེ་བཟང་ཆེན་པོ་ཉེན་ཁ་མེད་པ་རེད་དེ་བ་རེད། བྱང་ཆུབ་སེམས་དཔའི་དགེ་བ་དེ། བྱང་ཆུབ་སེམས་དཔའི་དགེ་བ་དེ་ད་ཁེ་བཟང་ཆེན་པོ་ག་འདྲ་རེད་ཟེར་ན། རྣམ་སྨིན་བདེ་ཟེར་ན་གནས་སྐབས་ལྷ་དང་མིའི་འབྲས་བུ་ཐོབ་ཀྱི་ཡོད་རེད། ཞི་བ་ཟེར་དུས་མཐར་ཐུག་སངས་རྒྱས་ཀྱི་གོ་འཕང་ཐོབ་ཀྱི་ཡོད་རེད། བྱས་ཙང་གནས་སྐབས་དང་མཐར་ཐུག་ལ་བསམ་བློ་བཏང་པ་ཡིན་ན་ཁེ་བཟང་དཔེ་ཆེན་པོ་རེད་དེ་བ་རེད། ཨ་ནི་ཉེན་ཁ་ཆུང་ཆུང་། ཉེན་ཁ་རྩ་ནས་ཡོད་མ་རེད། བྱས་ཙང་ཉེན་ཁ་རྩ་བ་ནས་མེད་པ་ཁེ་བཟང་ཆུང་ཆུང་ཡོད་མཁན་གྱི་བསོད་ནམས་ཟེར་ན། བྱང་ཆུབ་སེམས་དཔའི་དགེ་བ་དེ་བསགས་རྒྱུ་དེ་ལ་ལྟ་ཅི་སྟེ་ངོམས་ཟེར་ན་ག་རེ་བྱས་ནས་དེ་ནས་ཚིམ་འགྲོ་གི་རེད། ཚིམ་པ་མེད་པ་བྱེད་དགོས་ཡིན་པ་རེད་ཟེར་བ་རེད། འཇིག་རྟེན་པ་དེ་ཚོ་གི་འདོད་ཡོན་ལྔ་པོ་ཉེན་ཁ་ཆེན་པོ་ཁེ་བཟང་ཆུང་ཆུང་དེ་ལ་ཚིམ་རྒྱུ་མེད་པར་མགོ་འཁོར་ནས་བསྡད་པ་བཞིན་དུ་ཟེར་བ་རེད། དེ་བསྡད་དགོས་ཡོད་ན་བྱང་ཆུབ་སེམས་དཔའི་དགེ་བའི་ལས་ཀ་དེ་ལ་ཚིམ་པ་མེད་པར་ཨ་ནི་དུས་རྟག་ཏུ་བསྒྲུབས་ནས་བསྡད་དགོས་ཡིན་པ་ལ་བཤད་ག་རེ་དགོས། བཤད་དགོས་ཀྱི་མ་རེད། ག་རེ་ཟེར་ན་ཁེ་བཟང་ཆེན་པོ་ཉེན་ཁ་རྩ་ནས་མེད་མཁན་དེ་རེད་ཟེར་བ་རེད། འོ་འདི་ས་བཅད་ཨ་ནི་གཉིས་པ་དེ་བཤད་རོགས། ད་ས་བཅད་གསུམ་པ་དེ་ན་དགའ་བའི་འཇུག་བྱར་བསྟན་པ་ཟེར་ཏེ། དེ་ལྟས་ལས་ཚར་ཕྱིན་བྱའི་ཕྱིར། ཉི་མ་ཕྱེད་དུས་གདུངས་པ་ཡི། གླང་ཆེན་མཚོ་ཁྲོད་མཚོར་འཇུག་ལྟར། ལས་དེ་ལ་ཡང་འཇུག་པར་བྱ། ཞེས་པ་སྟེ་ཟེར། དེ་ལྟས་ཟེར་དེ་འདྲ་ཡིན་ཙང་ཟེར་རེད། དེ་འདྲ་ཡིན་ཙང་ས་བཅད་ནང་ལ་དེ་ན་དགའ་བའི་འཇུག་བྱར་བསྟན་པ་དང་གཅིག་པ་རེད། དེ་ལྟས་ཟེར་དེ་འདྲ་ཡིན་ཙང་། མདོར་ན། དགེ་བའི་ངོ་བོ་ལ་བསམ་བློ་བཏང་པ་ཡིན་ན་ཡང་བདེ་བ་རེད། དགེ་བའི་ངོ་བོ་ལ་བསམ་ན་བདེ་བ་ཟེར་དུས་དགེ་བའི་ངོ་བོ་ལ་བསམ་བློ་བཏང་པ་ཡིན་ན་ཡང་སྒྲུབ་བདེ་བོ། དགེ་བའི་འབྲས་བུ་ལ་བསམ་བློ་བཏང་པ་ཡིན་ན་ཡང་དེ་ནི་གནས་སྐབས་ལྷ་མིའི་མཐར་ཐུག་སངས་རྒྱས་གོ་འཕང་ཐོབ་རྒྱུ་ཡོད་པ་དེ་འདྲ་རྒྱུ་མཚན་དེ་ལྟ་བས་ན་ནི་དེ་འདྲ་ཡིན་ཙང་ཟེར་བ་རེད། ལས་དེ་ཟེར་ན་སྔར་བརྩམས་སྔར་འགོ་བཙུགས་ཚར་བའི་ལས་ཀ་དེ། ཚར་ཕྱིན་པར། ཚར་ཕྱིན་ཟེར་ན་མཐར་ཕྱིན་པའི་དོན་དག་རེད། སྔར་དགེ་བའི་འགོ་བཙུགས་ཚར་བའི་དགེ་བའི་ལས་ཀ་དེ། ཚར་ཕྱིན་པ་ཟེར་ན་ཆ་ཚང་ཁོ་རང་ཨ་ནི་སྒྲུབ་པར་བྱ་བ། ཆ་ཚང་ཁོ་རང་མཐར་ཕྱིན་པར་བྱ་བའི་ཕྱིར་དུ། ཨ་ནི་དགའ་ཞིང་སྤྲོ་བའི་སྒོ་ནས་དགེ་བའི་ལས་ཀ་དེ་ལ་འཇུག་དགོས་ཀྱི་ཡོད་རེད་ཟེར་བ་རེད། དཔེར་ན། དཔྱིད་ཀ། དཔྱིད་ཀའི་དུས་ཚོད་དེ་དཔེ་མི་སྲིད་ཚ་བ་ཆེན་པོ་ཡོད་རེད་བ། རྒྱ་གར་ལ། དེ་ནས་དཔྱིད་ཀ་ཉི་མ་དེ་ཡང་ཉིན་གུང་གི་ཟེར་བ་རེད། ཉི་མ་ཕྱེད་དུས་ཉིན་གུང་། ད་དུས་བཞིའི་ནང་ནས་དཔྱིད་ཀ་ཡིན་པ། དཔྱིད་ཀ་དེ་ཡང་དེ་ནས་དཔྱིད་ཀ་དེ་ལ་ཡང་དེ་ནས་ ཉིན་མོའི་དུས་དང་མཚན་མོའི་དུས་གཉིས་ཡོད་པ་ན་ཉིན་མོའི་དུས། ཉིན་མོ་ལ་ཡང་སྔ་དྲོའི་དུས་དང་ཕྱི་དྲོའི་དུས་གཉིས་ཡོད་པའི་ནང་ན་ཚ་བ་ཆེ་ཤོས་དེ་ད་ཉིན་གུང་རེད་དེ་རེད། བྱས་ཙང་དཔྱིད་ཀ་ཉིན་གུང་ཚ་བ་ཤུགས་ཆེན་པོ་ཡོད་པའི་སྐབས་སུ་ཟེར་བ་རེད། དེ་ནས་ཚ་གདུང་བ་ཟེར་གླང་ཆེན་དེ་ཚོ་དཔེ་མི་སྲིད་ཀྱི་ཚ་བའི་དཀའ་ངལ་མྱོང་གི་ཡོད་རེད། ཁོ་ཚོ་གླང་ཆེན་གྱི་པགས་པ་དེ་སྲབ་གླང་ཆེན་དང་མ་ཧེ་དེ་ཚོ་པགས་པ་སྲབ་སྲབ་མ་མེད་པ་ཡིན་དུས་ག་ལ་དེ་ནས་ཞེ་པོ་ཅིག་ཚ་བ་གི་དཀའ་ངལ་མྱོང་གི་ཡོད་དུས། དེ་ནས་གལ་སྲིད་གླང་པོ་ཆེ་དེ་མཚོ་ཅིག་དང་འཕྲད་སོང་བ་ཡིན་ན། མཚོ་ལ་ནས་ཆུ་འཕྲད་ནས་རེད། གླང་པོ་ཆེ་དེ་མཚོ་ཅིག་དང་འཕྲད་སོང་བ་ཡིན་ན། ག་འདྲ་བྱས་པ་ཡིན་ན་མ་འགྲོ་བའི་ཐབས་ཤེས་བྱས་པ་ཡིན་ན་རྩ་བ་རང་ནས་གླགས་འཁེལ་གྱི་མ་རེད་ཟེར་བ་རེད། དགའ་ཞིང་སྤྲོ་བའི་སྒོ་ནས་སྲོག་ལ་ཉེན་ཁ་ཐུག་པ་ཡིན་ན་ཐུག་ན་ཐུག་བཅུག་ནས་ཨ་ནི་མཚོ་དེ་ནང་ལ་རྒྱུག་འགྲོ་གི་རེད་ཟེར་བ་རེད། མཚོ་ནང་ཤོང་འགྲོ་གི་ཡོད་ས་རེད། དེ་ལྟར་དེ་དུས་ག་ལ་དཔྱིད་ཀ་དུས་དཔྱིད་ཀ་ཉིན་གུང་ཚ་བ་ཆེན་པོའི་སྐབས་ལ་གླང་ཆེན་དེ་ཚོ་གིས་དཔེ་མི་སྲིད་ཀྱི་ཚ་བའི་དཀའ་ངལ་མྱོང་གི་ཡོད་པ་ཡིན་དུས། གལ་སྲིད་ཁོང་ཚོ་ལ་ཆུ་ཅིག་ཐུག་སོང་པ་ཡིན་ན་ཟེར་བ་རེད། ད་ཆུ་དེ་ནང་ལ་མ་འགྲོ་བའི་ཐབས་ཤེས་ག་ཚོད་བྱས་པ་ཡིན་ན་ཡང་བཀག་ཐུབ་ཀྱི་ཡོད་ས་མ་རེད། ཐ་ན་སྲོག་ལ་ཉེན་ཁ་ཡོད་ན་ཡང་ཆུ་དེ་ནང་ལ་ཞུགས་འགྲོ་གི་ཡོད་ས་རེད། དཔེ་དེ་ལྟར་དུ་ཨ་ནི་དགེ་བའི་ལས། ད་དགེ་བའི་ལས་ཟེར་ན། བྱང་ཆུབ་སེམས་དཔའ་དེ་ཚོ་གིས་སྒྲུབ་དགོས་ཡས་ཀྱི་དགེ་བའི་ལས་དེ་ལ་ཡང་བྱང་ཆུབ་སེམས་དཔའ་རྣམས་ཀྱིས་གླང་ཆེན་མཚོ་ལ་འགྲོ་བ་ལྟར་དུ་དགའ་ཞིང་སྤྲོ་བའི་སྒོ་ནས་འཇུག་པར་བྱེད་དགོས་ཀྱི་ཡོད་རེད་ཞེས་པ་རེད། བཤད་པ་ལ་རྩ་བའི་ས་བཅད་གཉིས། མི་ནུས་ན་རེ་ཞིག་དོར་བ། ཟིན་པ་རྣམས་གཏན་དུ་དོར་བ། མི་ནུས་ན་རེ་ཞིག་དོར་བ་ཟེར་དུས་ལས་ཀ་དེ་གནས་སྐབས་ཅིག་ལ་རང་གིས་སྒྲུབ་ཐུབ་ཡས་མེད་པ་ཡིན་ན། ཨ་ནི་གནས་སྐབས་ཅིག་ལ་མཚམས་འཇོག་བྱས་ན་ཡག་གི་རེད་ཟེར་བ་རེད། མི་ནུས་ན་རེ་ཞིག་དོར་བ་ས་བཅད་དང་པོ། ལས་ཀ་དེ་སྒྲུབ་ཐུབ་ཡས། ལས་ཀ་དེ་ད་ལྟ་སྒྲུབ་པའི་ནུས་པ་རང་ལ་མེད་ན། ཨ་ནི་གནས་སྐབས་ཅིག་རིང་ལས་ཀ་དེ་མཚམས་འཇོག་བྱེད་དགོས་རེད་ཅེས་པ་རེད། དང་པོ་དེ། ཟིན་པ་གཏན་དུ་དོར་བ་ཟེར། ལས་ཀ་བྱས་ཚར་བ་དེ་ཚོ་ཡང་མུ་མཐུད་ནས་བྱེད་ཐུབ་པ་མ་ཡིན་པ་དེ་རྦད་ཁོ་རང་གཡུག་བཞག་དགོས་རེད་ཅེས་པ་རེད། དེ་འདྲ་གཉིས་ཡོད་པའི་ནང་ནས་དང་པོ་རེད། ད་མི་ནུས་ན་རེ་ཞིག་དོར་བ་ཟེར་ཏེ། སྟོབས་ཉམས་པ་དང་རྗེས་འབྲེལ་ན། སླར་བྱའི་དོན་དུ་དོར་བར་བྱ་ཟེར་ཏེ། སྟོབས་ཉམས་པ་དང་རྗེས་སུ་འབྲེལ་བ་ཟེར་ན། ད་ལྟ་ལས་ཀ་དེ་སྒྲུབ་པའི་ནུས་པ་མེད་པ་ཞེས་པའི་དོན་དག་རེད། སྟོབས་ཟེར་ན་ནུས་པ་རེད་བ། ཉམས་པ་ཟེར་ན། ཉམས་པ་ཟེར་ན་མེད་པ་ཆགས་སོང་བ་རེད། ནུས་པ་མེད་པའི་སྐབས་འཁེལ་སོང་བ་འདྲ་པོ་རེད་ད། སྟོབས་རྗེས་སུ་འབྲེལ་བ་ཟེར་ན་སྐབས་འཁེལ་སོང་བ། ནུས་པ་མེད་པའི་སྐབས་དང་འཁེལ་བ། དོན་དག་དེ་དེ་རེད། སྟོབས་ཉམས་པ་དང་རྗེས་སུ་འབྲེལ་བ་ཟེར་ན་ད་ལྟ་ལས་ཀ་དེ་སྒྲུབ་པའི་ནུས་པ་མེད་པ་ཞེས་པའི་དོན་དག་རེད། ཨ་ནི་སྟོབས་ཉམས་པ་དང་རྗེས་སུ་འབྲེལ་ན་སྟེ། ད་ལྟ་ལས་ཀ་དེ་སྒྲུབ་པའི་ནུས་པ་མེད་ན། དེ་ནི་སླར་བྱ་བ་ཟེར་ན་ཡང་བསྐྱར་མ་འོངས་པ་ན་བྱ་བའི་དོན་དུ་དོར་བར་བྱ་ཟེར་ན་གནས་སྐབས་ཀྱི་རིང་ལ་མཚམས་འཇོག་བྱས་ན་ཡག་གི་རེད་ཅེས་པ་རེད། འདི་དོར་བའི་སྤོང་རེད། འདི་ནམ་རྒྱུན་ང་རང་ཚོ་ལས་ཀ་ལས་སྟངས་དེ་འདྲ་རང་ཡིན་ས་རེད། ཨ་ནི་ག་སོ་རེད། དཔེ་ཆ་ལྟ་བའི་སྐབས་ལ། ལས་སླ་བ་དང་ཁག་པོ་གཉིས་ཐུག་གི་རེད་བ། ཤོག་ལེབ་གཅིག་ནང་ལ། ཨ་ནི་ཁག་པོ་དེ་ལ་ཨུ་ཚུགས་མ་སྐྱེས་པ་བྱས་ནས་ཏོག་ཙམ་ཁག་དེ་ཡང་གནས་སྐབས་རེ་བཞག་ནས་ཨ་ནི་འོག་ལ་མར་ལས་སླ་བ་དེ་ལྟ། དེ་ནི་ཡང་འདུག་སེ་ལྟ་ནི་གལ་ཆེན་པོ་ཡིན་ས་རེད། དེ་ནང་བཞིན་རེད་བ། སྟོབས་ཉམས་པ་དང་རྗེས་འབྲེལ་ན་ཟེར་ད་ལྟ་ལས་ཀ་དེ་སྒྲུབ་ཐུབ་པའི་ནུས་པ་རང་ལ་མེད་པ་ཡིན་ན་སླར་བྱ་བ་ཟེར་ན། ཡང་བསྐྱར་མ་འོངས་པ་ན་ཨ་ནི་ལས་ཀ་དེ་བྱེད་པའི་དོན་དུ་དོར་བར་བྱ་ཟེར་གནས་སྐབས་ཀྱི་རིང་ལ་མཚམས་འཇོག་བྱས་ན་ཨ་ནི་ཡག་པོ་ཡོད་རེད་ཅེས་པ་རེད། འདི་ཡག་པོ་ཡོད་པའི་རྒྱུ་མཚན་ག་རེ་ཟེར་ན་མཚམས་འཇོག་མ་བྱས་ན་བར་ཆད་འགྲོ་བའི་རྐྱེན་ཡོད་ས་རེད། ལས་ཀ་ནུས་པ་མེད་པ་ལ་ཨུ་ཚུགས་བརྒྱབ་བསྡད་པ་ཡིན་ན་ཨ་ནི་སེམས་མ་བདེ་བ་ཆགས་ཡ་ཉེན་ཁ་ཡོད་ས་རེད། བྱས་ཙང་དེ་རེད་བ། བར་ཆད་འགྲོ་གི་རེད། བར་ཆད་ཡོང་བའི་ཉེན་ཁ་ཡོད་རེད་ཅེས་པ་རེད། ད་ས་བཅད་གཉིས་པ་ཨ་ནི་ཟིན་པ་གཏན་དུ་དོར་བ་ཟེར་ཏེ། ལེགས་པར་ཟིན་ན་ཕྱི་མ་དང་། ད་ལས་ཀ་སྔ་མ་འགོ་སྔ་མ་བཙུགས་བཞག་པ་དེ་ལེགས་པར་ཟིན་པ་དེ་ཆ་ཚང་ཨ་ནི་བསྒྲུབས་ཚར་བ་ཡིན་ན་ཟེར་བ་རེད། ལེགས་པར་ཟིན་པ། ད་སྔོན་ལ་རང་གིས་ལས་ཀ་ཅིག་འགོ་བཙུགས་བཞག་པ་དེ་ཨ་ནི་ཆ་ཚང་ཁོ་ར་བསྒྲུབ་ཐུབ་པ་ཡིན་ན། ད་ད་ག་རང་མགོ་འཐོམ་བསྡད་རྒྱུ་ཡོད་མ་རེད་ཞེས་པ་རེད། ད་ག་རང་མགོ་འཐོམ་བསྡད་པ་ཡིན་ན་ཨ་ནི་ཡང་དེའི་རྣམ་གཡེང་གི་རྒྱུ་བྱེད་ཀྱི་ཡོད་ས་རེད། དེ་ནི་སེམས་དེ་གཡེང་འགྲོ་བའི་རྒྱུ་བྱེད་ཀྱི་ཡོད་ས་རེད། ལས་ཀ་གཅིག་བྱས་དེ་བསྒྲུབས་ནས་ཡང་བསྐྱར་དེ་ལ་མགོ་འཁོར་བསྡད་པ་ཡིན་ན་ཨ་ནི་སེམས་དེ་གཡེང་འགྲོ་བའི་རྒྱུ་བྱེད་ཀྱི་ཡོད་ས་རེད། བྱས་ཙང་དེ་འདྲའི་མ་ཡོང་བའི་ཐབས་ཤེས་ལ་ལེགས་པར་ཟིན་ན་ཟེར། ལས་ཀ་གཅིག་འགོ་བཙུགས་ནས་ཁོ་ཆ་ཚང་ཁོ་ར་བསྒྲུབས་ཚར་བ་ཡིན་ན་ཨ་ནི་དེ་བསྒྲུབས་ཚར་བ་དེ་ཕར་བཞག་ནས། ཕྱི་མ་ཟེར་དུས་ལས་ཀ་གཞན་དག་གསར་པ་ཅིག་འགོ་བཙུགས། དེ་ནས་དེ་ཆ་ཚང་བསྒྲུབས་ཚར་བ་ཡིན་ན་དེའི་ཕྱི་མ་ཟེར་ན་ཡང་ དེའི་ཕྱི་མ་ཟེར་དེའི་རྗེས་སུ་ཡང་བསྐྱར་ལས་ཀ་གཞན་དག་ཅིག་འགོ་བཙུགས་ནས་སྒྲུབ་པར་འདོད་པ་བྱ། སྒྲུབ་པར་འདོད་པས་ཟེར། ཨ་ནི་ལས་ཀ་ཕྱི་མ་དེ་དེ་ནས་ཆ་ཚང་གྲུབ། ཨ་ནི་དེ་འདྲ་དེ་འདྲ་བྱས་ནས་ལས་ཀ་སྔ་མ་དེ་ཚར་ཁ་གི་དུས་དེ་ལས་ཡག་ག་ཕྱི་མ་ཕྱི་མ་དེ་ཚོ་ངས་སྒྲུབ་དགོས་བསམ་ནས་བྱས་པ་རེད། བསམ་ནས་དེ་ནས་སྔོན་མ་ལས་ཀ་བསྒྲུབས་ཚར་བ་དེ་གཏན་དུ་སྤང་བར་བྱ། རྦད་ཁོ་རང་རྦད་ཁོ་རང་གཡུག་བཞག་ན་ཡག་གི་རེད་ཅེས་པ་རེད། དེ་ལས་ཀ་ད་དོར་བས་སྤོང་ཞེས་པ་རེད་བ། ད་མདོར་ན་དོར་བས་སྤོང་ཟེར་དེ་དེ་འདྲ་ཡིན་ས་རེད། དགེ་བ་སྒྲུབ་འདོད་ཀྱི་བསམ་བློ་དེ་ལ་མོས་པས་སྤོང་། ཨ་ནི་དགེ་བ་འགོ་བཙུགས་ན་ནམ་ཡང་རྒྱབ་བཤིག་མི་བྱེད་པ་དེ་བརྟན་པས་སྤོང་། དེ་འདྲའི་གི་ལས་འགུལ་ལ་དགའ་བའི་སེམས་དེ་དགའ་བས་སྤོང་། ད་ལས་ཀ་ཅིག་འགོ་བཙུགས་ནས་རྩ་ནས་རྒྱབ་བཤིག་མ་བྱེད་པའི་དམ་བཅའ་ཡོད་ན་ཡང་། དེ་ནི་གནས་སྐབས་ཅིག་རིང་སྒྲུབ་ཐུབ་ཡས་མེད་ན་མཚམས་འཇོག་བྱས། ཨ་ནི་ཡང་ལས་ཀ་གཞན་དག་ཅིག་ལ་དེ་ནི་ལག་པ་འཇུས། དེ་ལས་ཀ་གཞན་དག་དེ་ལག་པ་འཇུས་ཚར་བ་དེ་བསྒྲུབས་ན་ཡང་དེ་བཞག་དེ་ལས་ཡག་ག་གཞན་དག་ཅིག་ལ་འཇུག་པ་དེ་ལ་ཨ་ནི་དོར་བས་སྤོང་ཟེར་བ་རེད། འདི་སྔས་མ་བརྩམས་ཏེ་ལྡོག་པར་མི་བྱའོ་ཞེས་པའི་དམིགས་བསལ་རེད། སྤྱིར་བཏང་ནས་དམིགས་བསལ་དང་། སྤྱིར་བཏང་ནས་དམིགས་བསལ་གཉིས་གཉིས་ཡོང་གི་རེད་ནམ་རྒྱུན་ནས། སྤྱིར་བཏང་ནས་སློབ་གྲྭར་འགྲོ་དགོས་རེད་དེ་མཚམས་མཚམས་ནས་གུང་སེང་བཏང་དགོས་རེད་ཟེར་བཟོ་ཅིག་ཆགས་རེད་བ། སྤྱིར་བཏང་ནས་ལས་ཀ་ག་འདྲ་བྱེད་པ་ནས་འགོ་བཙུགས་ཚར་ནས་ཆ་ཚང་དགོས་རེད་མཇུག་སྐྱེལ་དགོས་རེད་ཟེར་བ་རེད། ཡིན་ན་ཡང་དམིགས་བསལ་གཅིག་ལ་སྒྲུབ་ཐུབ་ཡ་མེད་པ་ཡིན་ན་མཚམས་འཇོག་བྱས་གནས་སྐབས། ཨ་ནི་སྒྲུབ་ཚར་བ་ཡིན་ན་རྦད་གཡུག་བཞག་དགོས་རེད་ཟེར་བ་རེད། འདི་གོང་དུ་ཨ་ནི་བརྩམས་ཏེ་ལྡོག་པར་མི་བྱའོ་ཞེས་པའི་གི་དེ་ནི་དམིགས་བསལ་རེད་དེ། དམིགས་བསལ་དེ་འདྲ་ཡོད་རེད་ཞེས་པ་རེད། ད་འདི་བར་དུ་ཨ་ནི་སྤོང་བཞི་དེ་ཕྱིན་པ་རེད། སྤོང་བཞི་བྱས་ད་ས་བཅད་གཉིས་པ་ལྷུར་བླང་བ་ཟེར་ཏེ་གཉེན་པོ་ལྷུར་བླང་བ། གཉེན་པོ་ལྷུར་བླང་བ་ཟེར་དེ་རེད། དེ་ལ་ས་བཅད་གསུམ་ཡོད་དོ། ས་བཅད་གསུམ། གཉེན་པོ་ལྷུར་བླང་བ། ཉེས་པ་སྤོང་བ། རྗེས་སུ་མཐུན་པའི་བྱ་བ་སྒྲུབ་པ་ཟེར་གསུམ་ཡོད། དེའི་ནང་ནས་དང་པོ་གཉེན་པོ་ལྷུར་བླང་བ་ལ་བག་ཡོད་ལྷུར་བླང་བ་དང་དྲན་པ་ལྷུར་བླང་བ་གཉིས་ཡོད་པའི་ནང་ནས་དང་པོ་དྲན་པ་ལྷུར་བླང་བ། ཨ་ནི་ཐབས་རྙིང་དགྲ་དང་ལྷན་ཅིག་ཏུ། གཡུལ་ངོར་རེས་འགའ་ལྷགས་པ་ན། གཡུལ་ངོར་རེས་འགའ་ལྷགས་པ་བཞིན། ཉོན་མོངས་མཚོན་ལས་ཟུར་བྱ་ཞིང་། ཉོན་མོངས་དགྲ་རྣམས་གཞོམ་པར་བལྟ་ཞེས་པ་སྟེ། འདི་ཐབས་རྙིང་ཟེར་ཏེ་དམག་གི་དམག་རྒྱབ་སྟངས་ལ་སློབ་སྦྱོང་ཡག་པོ་བྱས་ཚར་བའི་སྐད་ཆ་རེད། ཐབས་རྙིང་ཟེར་ཏེ་དམག་རྒྱབ་སྟངས་སྐོར་ལ་སློབ་སྦྱོང་ཡག་པོ་བྱས་ནས་བྱས་ཚར་བའི་མི་དེ་ཟེར་བ་རེད། ཨ་ནི་དགྲ་དང་ལྷན་ཅིག་ཏུ་གཡུལ་ངོར་ཟེར་ན། དགྲ་དང་ལྷན་ཅིག་ཏུ་གཡུལ་ངོར་ཟེར་ན་དམག་གི་ཐང་ཀ་ལ་དགྲ་དང་མཉམ་དུ་ཐུག་ཡིན་པའི་སྐབས་སུ་ཟེར་བ་རེད། རེས་འགའ་ལྷགས་པ་ཟེར། རེས་འགའ་ལྷགས་པ་ཟེར་ན། དེང་སང་ཡིན་ན་ད་དེ་ནི་མེ་མདའ་དང་མེ་སཱ་ལི་གཡུག་གི་རེད་བ། སྔས་མ་ཡིན་ན་རེས་འགའ་ལྷགས་པ་ཟེར་རལ་གྲི་གཞུ་རེས་བརྩི་གི་ཡོད་རེད། རེས་འགའ་ལྷགས་པ་ཟེར་ན་རལ་གྲི། རེས་འགའ་ལྷགས་པ་ཟེར་ན་རལ་གྲི་གཞུ་རེས་བྱེད་པ་རེད། དེ་ནི་རལ་གྲི་གཞུ་རེས་བྱེད་པའི་སྐབས་སུ་དམག་རྒྱབ་སྟངས་སྐོར་ལ་མཁས་པ་ཡོད་མཁན་མི་དེ་ཚུར་རྩ་ནས་མ་ཕོག་པ་ཐབས་ཤེས་བྱེད་ཀྱི་ཡོད་རེད། ཕར་ཁྱོན་ནས་ཏན་ཏན་ཁོ་རང་མི་དགྲ་འདི་ལ་ཕོག་ཐག་ཆོད་ཀྱི་གཞུ་གི་ཡོད་རེད་བ། དཔེ་དེ་བཞིན་དུ་ཟེར་བ་རེད། ཨ་ནི་ང་རང་ཚོ་ཡང་ད་བརྩོན་འགྲུས་ཡག་པོ་ཡོང་དགོས་ན་སྤོང་བཞི་དགོས་ཀྱི་ཡོད་རེད། སྤོང་བཞི་དེ་ཡག་པོ་ཡོད་པ་ཡིན་ན་དེ་ནི་བག་ཡོད་ཟེར་དེ་སླེབས་ཡོང་དགོས་རེད། བྱས་ཙང་བག་ཡོད་ཡོད་པ་ན་གཟབ་གཟབ་བྱེད་དགོས་བ། བྱས་ཙང་གཟབ་གཟབ་བྱེད་བསྡད་ཤིང་གཟབ་གཟབ་བྱེད་ནས་བསྡད་ནས། གཟབ་གཟབ་བྱེད་བསྡད་ནས། ཉོན་མོངས་ཀྱི་མཚོན་ཟེར་ན་ཉོན་མོངས་ད་མཚོན་ལ་དཔེ་བཞག་ཉོན་མོངས་དེ་མཚོན་ལ་དཔེ་མཚོན་ཆ་ལ་དཔེ་བཞག་པ་རེད། ཉོན་མོངས་མཚོན་ཟེར་ན་རལ་གྲི་དང་འདྲ་བའི་ཉོན་མོངས་ལས་ཟུར་བྱ་ཞིང་ཟེར་ན་སྲུང་བའི་དོན་དག་རེད། དཔེར་ན། དམག་རྒྱབ་ཡས་ལ་ཉམས་མྱོང་ཆེན་པོ་ཡོད་མཁན། དམག་རྒྱབ་སྟངས་ལ་སློབ་སྦྱོང་ཡག་པོ་བྱས་ཚར་བའི་མི་དེ། ཨ་ནི་དམག་ཐང་ཀ་ལ་དགྲ་དང་མཉམ་དུ་འཁྲུག་པ་བརྒྱབ་པའི་སྐབས་སུ། དགྲ་གི་རལ་གྲི་དེ་རང་ལ་རྩ་ནས་མ་ཕོག་པ་བྱེད་ཀྱི་ཡོད་རེད། དཔེ་དེ་བཞིན་དུ། ཉོན་མོངས་མཚོན་ལས་ཟུར་བྱ་ཞིང་ཟེར། ང་རང་ཚོ་ཡང་ཉོན་མོངས་དང་དམག་བརྒྱབ་པའི་སྐབས་སུ། ཨ་ནི་ཉོན་མོངས་མཚོན་ཟེར། མཚོན་ཆ་དང་འདྲ་བའི་ཉོན་མོངས་པ་དེ་ཚོའི་ཨ་ནི་ཤུགས་དེ་ཚོ་ཟུར་བྱ་ཞིང་ཟེར། རང་ལ་མ་ཕོག་པར་ཟུར་དགོས་ཀྱི་ཡོད་རེད། རང་ལ་མ་ཕོག་པར་སྲུང་དགོས་ཀྱི་ཡོད་རེད་ཅེས་པ་རེད། དེ་རེད་བ། ཉོན་མོངས་མཚོན་ལས་ཟུར་བྱ་ཞིང་ཟེར་ན། ཟུར་བ་ཟེར་ན་དེ་ནི་སྲུང་བའི་དོན་དག་རེད་གསུངས་འདུག་བ། བྱས་ཙང་ཉོན་མོངས་མཚོན་ཆ་དང་འདྲ་བ་དེ་ལས་ང་རང་ཚོ་སྲུང་དགོས་ཀྱི་ཡོད་རེད་ཅེས་པ་རེད། ད་ང་ཚོ་ཉོན་མོངས་དང་དམག་རྒྱག་པའི་སྐབས་སུ་ཉོན་མོངས་མཚོན་ཆ་དང་འདྲ་བ་ལས་ང་རང་ཚོ་སྲུང་། དོན་དག་ལ་ཉོན་མོངས་ཀྱི་མཚོན་ཆ་དེ་ང་ཚོ་ལ་མ་ཕོག་པ་བྱེད་པ་རེད། དེ་ནི་ད་དམག་རྒྱག་པའི་མཁས་པོ་ཡོད་མཁན་དེ་ཕར་ལ་རལ་གྲི་དེ་ཏན་ཏན་ཁོ་ན་དགྲ་དེ་ལ་ཕོག་པ་ཞུས་པ་བཞིན་དུ། ཉོན་མོངས་དགྲ་རྣམས། ཉོན་མོངས་པའི་དགྲ་རྣམས་གཞོམ་པར་བལྟ་ཟེར་ན། ཕར་ཉོན་མོངས་པའི་དགྲ་དེ་ཚོ་ དྲན་པ་དང་ཤེས་བཞིན་གྱི་མཚོན་ཆ་ཁྱེར་ནས་ཏན་ཏན་ཁོ་རང་རྩ་བ་ནས་མེད་པར་བཟོས་བཞག་པ་རེད་ཞེས་པ་རེད། དེ་ནང་ནས་གཙོ་ཆེ་ཤོས་དེ་རེད། ག་སོ། ད་དྲན་པ་ཤེས་བཞིན་ལ་དེ་ནང་ནས་དྲན་ག་ས་བག་ཡོད་དེ། བག་ཡོད་ཀྱི་མཚོན་ཆ་གིས། དེ་ན་འདི་བྱས་པ། འཐབ་སྙིང་དགྲ་དང་ལྷན་ཅིག་ཏུ། གཡུལ་ངོར་རལ་གྲི་རལ་ཁ་ལྷགས་པ་བཞིན་ཟེར་ན། འཐབ་སྙིང་ཟེར་ན་ཡང་བསྐྱར་ཞུས་བཞག་པ་ཡིན་ན། དམག་རྒྱབ་པའི་སྐོར་ལ་ཉམས་མྱོང་ཆེན་པོ་བྱས། དམག་རྒྱབ་པའི་སྐོར་ལ་སློབ་སྦྱོང་ཡག་པོ་བྱས་ཚར་བའི་ཨ་ནི་མི་དེ་འདྲ་ཡིན་ན་ཟེར་བ་རེད། རང་གི་དགྲ་དང་ལྷན་ཅིག་ཏུ། གཡུལ་ངོར་ཟེར་ན་དམག་གི་ཐང་ཀ་ལ་དམག་རྒྱབ་པའི་སྐབས་སུ་རལ་ཁ་ལྷགས་པ་ཟེར་ན་དེ་ནི་རལ་གྲི་ཕར་གཡུག་ཚུར་གཡུག་བྱེད་ཀྱི་རེད་ཟེར་བ་རེད། དེ་དུས་སྐབས་ལ་ཉམས་མྱོང་ཅན་གྱི་མི་དེ་རང་ལ་དགྲ་ཡི་རལ་གྲི་རྩ་ནས་མ་ཕོག་པ་བྱས། རང་གི་རལ་གྲི་དེ་ཏན་ཏན་ཁོ་ནས་དགྲ་ལ་ཕོག་པར་གཞུས་པ་བཞིན་དུ་ཟེར་བ་རེད། ང་རང་ཚོ་ཉོན་མོངས་དང་དམག་རྒྱབ་པའི་སྐབས་སུ་ད་མཚོན་ཆ་དེ་བག་ཡོད་ཀྱི་མཚོན་ཆ་འཁྱེར་དགོས་ཡོད། བག་ཡོད་ཀྱི་མཚོན་ཆ་འཁྱེར་སོང་ན། དེ་ནས་ཉོན་མོངས་མཚོན་ལས་གཟུར་བྱ་ཞིང་ཟེར། བག་ཡོད་ཀྱི་མཚོན་ཆ་དེ་ཡོད་པ་ཡིན་ན་ཏན་ཏན་ཁོ་རང་ཉོན་མོངས་ཀྱི་མཚོན་ཆ་ལས་སྲུང་ཐུབ་ཀྱི་ཡོད་རེད་ཟེར་བ་རེད། དཔེར་ན་མི་ཉམས་མྱོང་ཅན་དེ་ཁོ་གཟབ་གཟབ་ཞེ་པོ་བྱེད་ཀྱི་རེད་བ། ཉམས་མྱོང་ཅན་དེ་གཟབ་གཟབ་ཞེ་པོ་བྱས་པ་ཡིན་དུས་ཨ་ནི་དགྲ་གི་མཚོན་ཆ་དེ་ཁོ་རང་ལ་ཕོག་གི་ཡོད་མ་རེད། ད་ག་ནང་བཞིན་ང་རང་ཚོ་གི་ཉོན་མོངས་དང་དམག་རྒྱག་པའི་སྐབས་སུ་གཟབ་གཟབ་བྱེད་ཀྱི་བསམ་བློ་དེ་ཤུགས་ཆེན་པོ་ཡོད་པ་ཡིན་ན། འདོད་ཆགས་ཞེ་སྡང་གཏི་མུག་ལ་སོགས་པའི་ཉོན་མོངས་པའི་མཚོན་ཆ་དེ་ང་ཚོ་ལ་རྩ་ནས་ཕོག་ཐུབ་ཀྱི་ཡོད་མ་རེད་ཅེས་པ་རེད། དེ་ནི་ཉམས་མྱོང་ཅན་མི་དེ་གིས་དགྲ་དང་འཁྲུག་པ་བརྒྱབ་པའི་སྐབས་སུ་དགྲ་ལ་རལ་གྲི་ཏན་ཏན་ཁོར་ཕོག་པར་གཞུས་པ་བཞིན་དུ། ཉོན་མོངས་དགྲ་རྣམས་ཟེར་ན་ཉོན་མོངས་དང་དམག་རྒྱག་མཁན་གྱི་བྱང་ཆུབ་སེམས་དཔའ་དེ་ཡང་གཟབ་གཟབ་བྱས་ནས་བསྡད་ཀྱི་བག་ཡོད་ཀྱི་མཚོན་ཆ་དེ་གིས་ཉོན་མོངས་དགྲ་རྣམས་གཞོམ་པར་བརྟག། གཞོམ་པར་བརྟག་ཟེར་ན་རྩ་བ་ནས་མེད་པར་བཟོས་བཞག་རེད་ཅེས་པ་རེད། འོ་དེ་འདྲས་བྱས་ནས་དེ་ནི་དེ་གི་དེ་ནི་གཉེན་པོ་ལྷུར་བླངས་པ་རྣམས་བག་ཡོད་ལྷུར་བླངས་པ་རེད་ད། ད་གཉིས་པ་དྲན་པ་ལྷུར་བླང་བ་ཟེར་ཏེ། གཡུལ་དུ་རལ་གྲི་ལྷུང་གྱུར་ན། འཇིགས་པས་མྱུར་དུ་ལེན་པ་ལྟར། དེ་བཞིན་དྲན་པས་མཚོན་ཞོན་ན། དམྱལ་བའི་འཇིགས་པས། དམྱལ་བའི་འཇིགས་དྲན་མྱུར་དུ་བླང་ཞེས་པ་སྟེ་ཟེར་བ། ད་ཡང་འདི་ཉམས་མྱོང་སྐད་ཆ་མ་རེད། ད་དམག་རྒྱག་མཁན་ཉམས་མྱོང་ཅན་སྐད་ཆ་མ་རེད། གཡུལ་དུ་རལ་གྲི་ཅི་ད་མི་ཅི་ན་ད་ག་སོ་རེད། མི་གཅིག་རང་གི་དགྲ་དང་མཉམ་དུ་གཡུལ་དུ་ཟེར་ན་དམག་གི་ཐང་ཀ་ལ་དམག་རྒྱག་པའི་སྐབས་སུ་ཟེར་བ་རེད། འདི་འཐབ་སྙིང་དང་སྦྱར་དགོས་ཡོད་མ་རེད། སྤྱིར་བཏང་ནས་རེད། མི་ཉམས་མྱོང་ཅན་གྱི་དེ་ལག་པ་ལ་མཚོན་ཆ་ཁྱོན་ཤོར་གི་མ་རེད་བ། འདི་དེ་འདྲ་མ་རེད། གཡུལ་དུ་ཟེར་ན་མི་གཅིག་རང་གི་དགྲ་དང་མཉམ་དུ་དམག་གི་ཐང་ཀ་ལ་དམག་རྒྱག་པའི་སྐབས་སུ་ཨ་ནི་རལ་གྲི་གཞུ་རེས་རྩེ་གི་ཡོད་རེད་བྱས་རེད། རལ་གྲི་གཞུ་རེས་རྩེ་བའི་སྐབས་སུ་རང་གི་ལག་པ་ནས་རལ་གྲི་རང་གི་ལག་པ་ནས་ས་ལ་ལྷུང་བར་གྱུར་པ་ཡིན་ན་ཟེར་བ་རེད། དེ་ནི་སོ་སོའི་ལག་པ་ལ་ཡོད་པའི་རལ་གྲི་དེ་མར་ས་ལ་ལྷུང་སོང་བ་ཡིན་ན་ཟེར་བ་རེད། དེ་ནི་ད་ལྷུང་ན་ལྷུང་གང་ཡོད་མ་རེད་བསམ་བསྡད་ཀྱི་མ་རེད་ཟེར་བ་རེད། ད་རལ་གྲི་མགྱོགས་པོ་མ་ལེན་ན་ཏན་ཏན་དགྲ་དེ་གིས་ཚུར་གཞུ་གི་རེད་བསམ་ནས་དགྲ་ལ་འཇིགས་ནས་མྱུར་དུ་རལ་གྲི་མར་ལྷུང་སྐྱོར་དེ་ཡར་ལག་པ་ལེན་པར་བྱེད་ཀྱི་རེད་ཟེར་བ་རེད། དཔེ་དེ་བཞིན་དུ་ད་ང་རང་ཚོ་ཉོན་མོངས་དང་དམག་རྒྱག་པའི་སྐབས་སུ་དྲན་པའི་མཚོན་ཆ་དེ་རལ་གྲི་དང་འདྲ་བ་དེ་དགོས་ཀྱི་ཡོད་རེད་ཟེར། དྲན་པའི་མཚོན་ཆ། དྲན་པའི་མཚོན་ཆ་རལ་གྲི་དང་འདྲ་བ་དེ་ང་ཚོ་ལ་རྒྱུན་དུ་དགོས་ཀྱི་ཡོད་རེད་ཟེར་བ་རེད། དྲན་པའི་མཚོན་ཆ་རལ་གྲི་དང་འདྲ་བ་དེ་ང་ཚོ་ལ་ཡོད་པ་ཡིན་ན། ཏན་ཏན་ཁོ་རང་ཉོན་མོངས་དང་དམག་རྒྱག་ཐུབ་ཀྱི་ཡོད་རེད་ཟེར་བ་རེད། གལ་སྲིད་ད་ང་རང་ཚོ་ལ་དྲན་པའི་མཚོན་ཆ་རལ་གྲི་དང་འདྲ་བ་དེ་ཤོར་ཟེར་ན། མེད་པ་ཆགས་ནས། དེ་ནས་མེད་པ་ཆགས་སོང་བ་ཡིན་ན་ཟེར་བ་རེད། དེ་ནི་ད་དཔེར་ན་རལ་གྲི་ལག་པར་ཤོར་སོང་ན་དགྲ་གིས་ཉེན་ཁ་བཟོས་ཡོད་པ་ནང་བཞིན་བྱས་ནས། ད་དྲན་པ་མེད་ན་དེ་ནི་དེའི་རྗེས་ལ་ཉོན་མོངས་ཚོ་སླེབས་ཡོང་བ་ཡིན་དུས། ཉོན་མོངས་སླེབས་ན་དེ་ནི་མ་འོངས་པ་ལ་དམྱལ་བ་ལ་སྐྱེ་གི་རེད་བསམ་ནས། དམྱལ་བའི་འཇིགས་པས་དམྱལ་བ་ལ་འཇིགས་ནས། དམྱལ་བ་ལ་འཇིགས། དམྱལ་བའི་འཇིགས་པ་ཟེར་ན། དམྱལ་བའི་འཇིགས་པ་ཟེར་ན་དམྱལ་བའི་སྡུག་བསྔལ་དེ་ཚོ། དམྱལ་བའི་འཇིགས་སྐྲག་དེ་ཚོ་དྲན་ནས། ལམ་སང་ཁོ་རང་ཨ་ནི་རལ་གྲི་དང་འདྲ་བའི་དྲན་པའི་མཚོན་ཆ་དེ་མྱུར་དུ་བླངས་ཟེར་ན་བདག་པོ་རྒྱག་དགོས་ཀྱི་ཡོད་རེད་ཟེར་བ་རེད། དེ་འདྲའི་བདག་པོ་བརྒྱབ་སོང་བ་ཡིན་ན་དེ་ཏན་ཏན་ཁོ་རང་ད་ཨ་ནི་ཉོན་མོངས་ཀྱི་དཔུང་དེ་འཇོམས་ཐུབ་ཀྱི་ཡོད་རེད་ཟེར་བ་རེད། འོ་འདི་བཤད་པ་རེད། ད་འདི་ནི་འདི་གི་གཉེན་པོ་ལྷུར་བླང་བ་ཟེར་བཤད་པ་རེད། ས་བཅད་དང་པོ། ད་ས་བཅད་གཉིས་པ་ཉེས་པ་སྤོང་བ་ཟེར། ཉེས་པ་སྤོང་ཚུལ་ཟེར་རེད། ཉེས་པ་སྤོང་བར་བྱ་བ་ལ་ས་བཅད་གཉིས་འདུག་དང་པོ་ཉོན་མོངས་མ་བྱུང་བར་བྱ་བ། བྱུང་ན་ལྡོག་པ་ཟེར་ས་བཅད་གཉིས་འདུག་འདི་ག་རེ་ཟེར་བ་རེད་ཟེར་ན། ཉོན་མོངས་སྤོང་ཚུལ་ཞེས་པ་རེད། བྱུང་ན་ཉོན་མོངས་མ་བྱུང་མ་ཡོང་བ། ལྷ་རབ་ཡག་ཤོས་དེ་ཉོན་མོངས་མ་བྱུང་ན་ཡག་གི་རེད་ཅེས་པ་རེད། གལ་སྲིད་དེ་ནས་ཉོན་མོངས་བྱུང་སོང་ན་ལམ་སང་ཁོ་རང་སྤང་དགོས་རེད་ཞེས་པའི་དོན་དག་རེད། དེ་གཉིས་འདུག་ས་བཅད་དང་པོ། ས་བཅད་འདི་ལ་གཉིས་ཡོད། དང་པོ། ས་བཅད་དང་པོ་དེ་ག་རེ་ཟེར་ན། དང་པོ་ཉོན་མོངས་མི་འབྱུང་བར་བྱ་བ་ཟེར་བ། དང་པོ་ཉོན་མོངས་མི་འབྱུང་བར་བྱ་བ། དང་པོ་ཉོན་མོངས་མི་འབྱུང་བར་བྱ་བ་ཟེར་ག་རེ་ཟེར་བ་ཟེར་ན། བྱུང་ན་འདོད་ཆགས་ཞེ་སྡང་གཏི་མུག་གི་སྐྱོན་དེ་རྩ་ནས་རང་ལ་ཡོང་མ་ཡོང་པའི་ཐབས་ཤེས་བྱས་ན་ཡག་གི་རེད་ཞེས་པ་རེད། ཨ་ནི་ས་བཅད་གཉིས་པ་དེ། བྱུང་ན་དེ་ལྡོག་པ་ཟེར་དུས་གལ་སྲིད་རང་གི་སེམས་ལ་འདོད་ཆགས་ཞེ་སྡང་གཏི་མུག་སོགས་སྐྱོན་ཡོད་པ་ཡིན་ན་ད་དེ་ལམ་སང་སྤང་དགོས་རེད་ཟེར་བ་རེད། ས་བཅད་གཉིས་ཡོད་པ་རེད། དེ་ནས་ན་དང་པོ། ཇི་ལྟར་ཁྲག་ལ་བརྟེན་བྱས་ནས། ལུས་ནི་དུག་ནི་ལུས་ལ་ཁྱབ་འགྱུར་བ། དེ་བཞིན་གླགས་རྙེད་པ་ན། ཉེས་པས་སེམས་ལ་ཁྱབ་པར་འགྱུར། ཡུངས་མར་བཀང་བའི་སྣོད་ཀུན་ལ། རལ་གྲི་ཐོགས་པས་དྲུངས་བལྟས་ཏེ། བོར་ན་གསོད་སྡིག་འཇིགས་པ་ལྟར། བརྟུལ་ཞུགས་ཅན་གྱིས་དེ་བཞིན་བསྒྲིམ། ཞེས་པ་སྟེ་ཟེར་བ་རེད། ད་འདི་ཤེས་པར་ས་འདྲེས་སོང་ན། དེ་ཁྲག་དེ་རྩ་ཡི་ལམ་ལ་རྩ་ལས་པ་བརྒྱུད་སོང་ནས་ཁྲག་དེ་འགྲོ་ས་རྩ་ལ་རྩ་ད་རྩ་ཡི་རྩ་སྦུག་ནང་ལ་ཁྲག་དེ་འཛུལ་འགྲོ་དུས་ཁྲག་མཉམ་དུ་དུག་དེ་ཕྱིན་ནས་གཟུགས་པོ་ཡོངས་རྫོགས་ལ་ཁྱབ་སོང་དུས་ཨ་ནི་མི་དེ་ཤི་འགྲོ་གི་ཡོད་ས་རེད། ཨོ་དེ་ཤེས་པ་རེད། བྱས་ཙང་མདའ་ཡི་རྩེ་ལ་དུག་ཆུང་ཆུང་མ་གཏོགས་བསྐུས་ཡོད་མ་རེད་དེ། ཉེན་ཁ་ཆེན་པོ་ཞེ་པོ་བཟོ་གི་རེད་ཞེས་པ་རེད། དཔེ་དེ་ནང་བཞིན་ཉོན་མོངས་ཆུང་ཆུང་དེ་སྐྱོན་གང་ཡང་བྱེད་ཀྱི་མ་རེད། དེ་ཚོ་ཡོང་ན་ཡོང་བཅུག་བསམ་ན་དེ་འདྲའི་སྣང་ཆུང་བཏང་གི་ཡོད་མ་རེད། ཆུང་ཆུང་དེ་ཚོ་གིས་སྐྱོན་ཆེན་པོ་བྱེད་ཀྱི་རེད་ཞེས་པ་རེད། བྱས་ཙང་དེ་ནས་ལྷ་རབས་ཡག་ཤོས་དེ་ཉོན་མོངས་མ་བྱུང་ན་ཡག་ཤོས་རེད་ཞེས་བཤད་པ་རེད། འདི་ཞེས་པ་ལ་ཇི་ལྟར་ཟེར་དཔེར་ན། དེ་ནས་ཇི་ལྟར་དེ་དཔེར་ན་མདའ་དུག་ཅན། དགྲ་གིས་ཕ་རོལ་པོ་དགྲ་གིས་རང་ལ་མདའ་ཡི་རྩེ་ལ་དུག་ཡོད་མཁན་དེ་འདྲས་གཡུགས་བྱུང་ན་ཟེར་བ་རེད། གཡུགས་ནས་རང་གི་གཟུགས་པོ་ལ་ཕོག་སོང་བ་ཡིན་ན། དེ་ནི་ག་རེ་བྱེད་ཀྱི་རེད་ཟེར་དུས། རང་གི་གཟུགས་པོའི་ནང་ལ་ཡོད་པའི་ཁྲག་དང་ཁྲག་ལ་བརྟེན་བྱས་ཟེར་དུས་རང་གི་གཟུགས་པོའི་ནང་ལ་ཡོད་པའི་ཁྲག་དང་ཨ་ནི་དུག་གཉིས་པོ་འདྲེས་ནས་ཟེར་བ་རེད། ཨ་ནི་རྩ་ནང་ལ་ཁྲག་འགྲོ་དུས་དུག་དེ་དེ་ནང་ལ་ཕྱིན་ནས། དེ་ནི་མདའ་ཡི་རྩེ་ལས་ཀྱི་དུག་དེ་ལུས་ཡོངས་རྫོགས་ལ་ཁྱབ་པར་གྱུར་པ་རེད་ཟེར། ལུས་ཡོངས་རྫོགས་ལ་ཁྱབ་འགྲོ་གི་རེད། བྱས་ཙང་དང་པོར་དུག་དེ་ཏོག་ཙམ་མ་གཏོགས་ཡོད་མ་རེད་དེ། རྗེས་མ་ཁོ་ཁྲག་ལ་འདྲེས་སོང་བ་ཡིན་དུས་གཟུགས་པོ་ཡོངས་རྫོགས་ལ་ཁྱབ་འགྲོ་དུས་ཉེན་ཁ་ཆེན་པོ་ཞེ་པོ་ཅིག་བཟོས་ཡོང་གི་རེད་ཟེར་བ་རེད། བྱས་ཙང་ཆུང་ཆུང་གཅིག་གིས་དཔེ་མི་སྲིད་གནོད་པ་ཆེན་པོ་སྐྱེལ་གྱི་ཡོད་རེད་ཟེར་བ་རེད། དཔེ་དེ་བཞིན་དུ་ཉོན་མོངས་ཆུང་ཆུང་རེད་ཟེར་ནས་བརྙས་བཅོས་བྱས་ཡོད་མ་རེད་ཟེར། འདོད་ཆགས་ཆུང་ཆུང་། ཞེ་སྡང་ཆུང་ཆུང་། གཏི་མུག་ཆུང་ཆུང་ཟེར། ཆུང་ཆུང་ཟེར་བརྙས་བཅོས་བྱས་ཡོད་མ་རེད། ཁོང་ཚོ་གླགས་རྙེད་པ་ན་གལ་སྲིད་གོ་སྐབས་འདྲ་བྱུང་པ་ཡིན་ན་ཟེར་བ་རེད། འདོད་ཆགས་ཆུང་ཆུང་། ཉོན་མོངས་ཆུང་ཆུང་། གཏི་མུག་གི་སྐྱོན་ཆུང་ཆུང་དེ་ཚོ་གིས་ཆུང་ཆུང་རེད་ཟེར་བརྙས་བཅོས་བྱས་ནས་སྣང་ཆུང་བྱས་ཁྱད་གསོད་བྱས་ནས་གཡུག་བཞག་རྒྱུ་ཡོད་མ་རེད། ཁོང་ཚོ་ཆུང་ཆུང་ཡིན་ན་ཡང་གླགས་རྙེད་པ་ན་ཟེར་གོ་སྐབས་བྱུང་བ་ཡིན་ན། ཏན་ཏན་ཁོ་རང་ཉེས་པས་སེམས་ལ་ཁྱབ་པར་འགྱུར་ཟེར། ཉེས་པས་སེམས་ལ་ཁྱབ་པར་འགྱུར་ཟེར་ན། འདི་གི་སྐྱོན་དེ་ཨ་ནི་ཉེས་པས་སེམས་ལ་ཁྱབ་པར་འགྱུར་ཟེར་ན། ད་ལྟ་ཉོན་མོངས་ཆུང་ཆུང་གི་སྐྱོན་དེ་སེམས་ཡོངས་རྫོགས་ལ་ཁྱབ་ཡོང་གི་རེད་ཅེས་པ་རེད། སེམས་ཡོངས་རྫོགས་ལ་ཁྱབ་འགྲོ་དུས་ག་ལ་ཨ་ནི་སེམས་ཡོངས་རྫོགས་སྡིག་པའི་སེམས་ཀྱི་འོག་ཏུ་ཕྱིན་སོང་དུས་ཨ་ནི་ཉེན་ཁ་ཆེན་པོ་ཞེ་པོ་ཆགས་འགྲོ་གི་ཡོད་རེད་ཅེས་པ་རེད། བྱས་ཙང་དེ་འདྲ་ཡིན་དུས་གང་ལ་ག་དུས་ཡིན་ན་ཡང་ད་གཟབ་ནས་བསྡད་དགོས་ཀྱི་ཡོད་རེད། ཉོན་མོངས་ཆེན་པོ་སླེབས་ཡོང་དུས་གང་ལ་གཟབ་གཟབ་བྱེད་དགོས་ཞེས་དང་། ཉོན་མོངས་ཆུང་ཆུང་ལ་གཟབ་གཟབ་བྱེད་མི་དགོས་དེ་ཡོད་མ་རེད། ཉོན་མོངས་ཆུང་ཆུང་ཡིན་ན་ཡང་གཟབ་དགོས་ཀྱི་ཡོད་རེད་ཅེས་པ་རེད། ད་གཟབ་པའི་གཟབ་སྟངས་འདྲ་བོ་དེ་འདི་འདྲས་རེད། དཔེ་བཤད་ཀྱི་འདུག་བ། ཁ་སང་ཅིག་ཞུས་པའི་འདི་དཔེ་དེ་རེད། ཡུངས་མར་བཀང་བའི་སྣོད་ཀུན་ཟེར་ན། ཡུངས་མར་ཟེར་ན་སྣུམ་རེད་བ། ཡུངས་མར་བཀང་བའི་སྣོད་ཀུན་ལ་ཟེར། ཡུངས་མར་བཀང་བའི་སྣོད་ཀུན་ལ་ཟེར་དུས། སྣུམ་གྱིས་དག་དག་བརྒྱངས་བཞིན་པའི་སྣོད། སྣུམ་གཅིག་ཆ་ཚང་དག་དག་ཁོ་རང་བརྒྱངས་བཞིན་པའི་སྣོད་གཅིག་དེ་ནས་མི་གཅིག་གི་མགོའི་སྟེང་དུ་བཞག་ནས་ཁྱེད་རང་འདི་ཁྱེར་ཞིག་ཟེར་ནས་ཁོ་ལ་བསྐུར། ད་བསྐུར་ནས་ཁོ་འགྲོ་ས་དེ་ལམ་ཁ་དེ་དཔེ་མི་སྲིད་ཀྱི་འདྲེད་བརྡར་ཤོར་ཆོག་ཆོག་ཡོད་མཁན་ཅིག་དེ་འདྲའི་ལམ་ཁ་ཞེད་སྣང་ཚ་བོ་དཔེ་ལམ་སང་ཁོ་རང་གཟབ་གཟབ་མ་བྱས་ལམ་སང་ཁོ་རང་འདྲེད་བརྡར་ཤོར་ཆོག་ཆོག་ཡོད་མཁན་ལམ་ཁ་ཅིག་ལ། ཁྱེད་རང་སྣུམ་དག་དག་བརྒྱངས། ད་སྣུམ་གྱིས་བཀང་པའི་སྣོད་དེ་ཁ་གཅོད་ཡོད་མ་རེད། ཁ་གཅོད་ཡོད་ན་ད་ཏོག་ཙམ་དྲག་གི་རེད་བ། ཁ་གཅོད་ཡང་མེད་པར་དེ་ཡང་ལག་པ་ལ་འཁྱེར་བཅུག་མགོའི་སྒང་ལ་འཁྱེར་བཅུག་གི་ཡོད་རེད་བ། དེ་འདྲས་འཁྱེར་འགྲོ་དུས་གང་ལ་སྣུམ་དེ་བུད་ཡག་གི་ཉེན་ཁ་ཞེ་པོ་ཡོད་རེད་ཟེར་བ་རེད། དེ་འདྲས་བུད་ཡག་ཉེན་ཁ་ཡོད་ན་ཡང་ད་དེ་ནས་སྣུམ་འཁྱེར་འགྲོ་གི་མི་དེ་འཁྲིས་ལ་རལ་གྲི་ཐོགས་པས་ཟེར། རལ་གྲི་ཐོགས་པས་དྲུངས་བསྡད་དེ་ཟེར་དུས། རལ་གྲི་ལག་པ་ལ་འཁྱེར་མཁན་གྱི་དེ་ནས་སྲུང་མ་དེ་འདྲས་སྣུམ་འཁྱེར་མཁན་མི་དེ་ཉེ་འགྲམ་ལ་བསྡད་ནས། ཁྱོད་རང་སྣུམ་དེ་ནས་ཐིགས་པ་གཅིག་བོ་སོང་ན་ད་ངས་བསད་བཞག་གི་ཡིན་ཟེར་ནས། དེ་ནས་སྡིགས་ར་ཟེར་ནས་ཞེད་སྣང་དེ་ནས་བསྐུལ་ནས་ཟེར། ཞེད་སྣང་དེ་ནས་བསྐུལ་བའི་སྐབས་སུ་ད་ས་ལམ་ཁ་དེ་ག་སོ་རེད། འདྲེད་བརྡར་ཤོར་ཆོག་ཆོག་ཡོད་ས་ལ། ཨ་ནི་མགོའི་སྒང་ལ་སྣུམ་ཆ་ཚང་སྐོར་ལ་བསྐུར་བསྡད་མཁན་མི་དེ་གཟབ་གཟབ་བྱས་ནས་འགྲོ་གི་ཡོད་རེད། མ་འགྲོ་ན་ཁོ་ཤི་ཡའི་ཉེན་ཁ་ཡོད་རེད་བ། དཔེ་དེ་ལྟར་དུ་ཟེར་བ་རེད། ག་རེ་ཟེར་ན། དེ་འདྲའི་སྡིག་པ་ན་ཟེར། དེ་འདྲའི་འཇིགས་སྣང་བསྐུལ་ཡོང་དུས་ག་ལ། འཇིགས་པ་ལྟར་ཟེར་ན་འཇིགས་ནས་སྐྲག་ནས་རྟག་པར་གཟབ་གཟབ་བྱས་ནས་འགྲོ་གི་ཡོད་རེད་བ། དཔེ་དེ་ལྟར་དུ་བརྟུལ་ཞུགས་ཅན་གྱིས་ཟེར་ན། ང་རང་ཚོ་སྡོམ་པ་ཡོད་མཁན་གྱི་ཨ་ནི་ རབ་བྱུང་རྣམས་ཀྱིས། དེ་ནས་དཔེ་དེ་བཞིན་དུ་བསྒྲིམས་ཟེར་ན་གཟབ་གཟབ་བྱས་ནས་ཉོན་མོངས་ཆུང་ཆུང་ཡིན་ན་ཡང་རང་གི་སེམས་ལ་ཡོང་མ་བཅུག་པའི་ཐབས་ཤེས་བྱེད་དགོས་ཡོད་རེད་ཅེས་པ། འོ་དེ་འདྲའི་རེད། བྱས་ཙང་ད་འདི་བར་དུ་ག་རེ་ཟེར་ན་ལྷ་རབ་ཏུ་བྱུང་ན་སེམས་ལ་ཉོན་མོངས་ཀྱི་སྐྱོན་དེ་མ་ཡོང་པའི་ཐབས་ཤེས་བྱས་ཏེ་གལ་ཆེན་པོ་རེད་ཟེར་བ་རེད། ནམ་རྒྱུན་ནས་རེད་ཟེར་བ་རེད། ཨ་ནི་ནམ་རྒྱུན་ནས་ཨ་ནི་ཉོན་མོངས་ཀྱི་སྐྱོན་མ་ཡོང་པའི་ཐབས་ཤེས་དེ་ག་རེ་རེད་ཟེར་ན་གཟབ་གཟབ་བྱས་ཏེ་རེད་ཟེར་བ་རེད། གཟབ་གཟབ་ག་འདྲ་ཅིག་ཟེར་ན། དཔེའི་ཐོག་ནས་ཧ་གོ་རེད། དཔེའི་ཐོག་ནས་དཔེར་ན་ལམ་ཁ་ཞེད་སྣང་ཚ་པོ་ལམ་ཁ་འདྲེད་ཐག་ཤོར་ཆོག་ཆོག་ཅིག་ལ། དེ་ནས་མི་གཅིག་ལ་སྣུམ་གྱི་བརྡ་རྟགས་བརྒྱངས་ཞེས་པའི་སྣོད་ཅིག་མགོའི་སྟེང་དུ་འཁྱེར་བཅུག་དེ་ལ་ཁོ་འཁྱེར་ནས་ལམ་ཁ་ཞེད་སྣང་ཅིག་འདྲེད་ཐག་ཤོར་ཆོག་ཆོག་དེར་འགྲོ་བའི་སྐབས་སུ། ཁོ་ལ་སྲུང་མཁན་སྲུང་མ་དེ་ལ་བཞག་སྲུང་མ་དེ་ཚོས་ཀྱིས་ཁྱོད་སྣུམ་དེ་ནས་ཐིགས་པ་གཅིག་བོར་སོང་ན་བསད་བཞག་གི་ཡིན་ཟེར་བའི་འཇིགས་སྣང་ཡང་བསྐུལ། དེ་འདྲའི་བསྐུལ་ཞེས་པའི་སྐབས་སུ་ཟེར་བ་རེད། དེ་ནས་སེམས་ནང་ལ་ཞེད་སྣང་ཞེ་པོ་སླེབས་ཡོང་ནས་གཟབ་གཟབ་བྱས་ནས་ལམ་ཁ་ལ་འགྲོ་བ་ལྟར་དུ་ཟེར་བ་རེད། ང་རང་ཚོ་གི་སྡོམ་པ་ཡོད་མཁན་གྱི་རབ་བྱུང་གྲྭ་པ་རྣམས་ཀྱིས་ནམ་རྒྱུན་ནས་མི་ཚེའི་སྤྱོད་ལམ་ལ་འགྲོ་བའི་སྐབས་སུ་བྱུང་ན་ཉོན་མོངས་ཆུང་ཆུང་གི་སྐྱོན་མ་ཡོང་པའི་ཐབས་ཤེས་ལ་གཟབ་གཟབ་བྱས་བསྡད་དེ་གལ་ཆེན་པོ་རེད་ཟེར་བ་རེད། འདི་གི་ས་བཅད་དང་པོ། ད་ས་བཅད་གཉིས་པ། གལ་སྲིད་ད་སེམས་ལ་ཉོན་མོངས་ཀྱི་སྐྱོན་ཆུང་ཆུང་དེར་བྱུང་སོང་ན་ག་རེ་བྱེད་དགོས་རེད་ཟེར་ན་ལམ་སང་སྤང་དགོས་རེད་ཞེས་པའི་དོན་དག་རེད། ས་བཅད་གཉིས་པ། དེ་བས་པང་དུ་སྦྲུལ་འོངས་ན། ཇི་ལྟར་རིངས་པར་ལྡང་བ་ལྟར་ཟེར་དུས་ན། ཉེས་པ་ཆུང་ཆུང་གི་སྐྱོན་ཆུང་ཆུང་གིས་གནོད་པ་ཆེན་པོ་སྐྱེལ་གྱི་ཡོད་རེད་བ། དཔེར་ན་མདའ་ཡི་རྩེ་ལ་ཡོད་པའི་དུག་ཏོག་ཙམ་དེ་གིས་གཟུགས་པོ་ཡོངས་རྫོགས་ལ་ཁྱབ་ནས་ཤི་ཡའི་ཉེན་ཁ་ཆེ་གི་ཡོད་རེད། དཔེ་དེ་བཞིན་དུ་འདོད་ཆགས་ཆུང་ཆུང་འདོད་ཆགས་ཀྱི་སྐྱོན་ཆུང་ཆུང་ཞེ་སྡང་གི་སྐྱོན་ཆུང་ཆུང་གཏི་མུག་གི་སྐྱོན་ཆུང་ཆུང་དེ་ཚོ་གིས་ཡང་གནོད་ཚབས་ཆེན་པོ་བྱས་པ་རྒྱུ་མཚན་དེ་བས་དེ་འདྲ་ཡིན་ཙང་ཟེར་བ་རེད། བྱུང་ན་ལམ་སང་ཁོ་ར་སྤང་དགོས་རེད་ཟེར་བ་རེད། དཔེར་ན། རང་གི་པང་དུ་སྦྲུལ་འོངས་ན་ཟེར་དུས་རང་གི་པང་ཁ་ལ་སྦྲུལ་ཡོང་པ་ཡིན་ན་ཟེར་བ་རེད། འདི་འདྲའི་ལོ་རྒྱུས་མང་པོ་ཡོད་རེད། སྔོན་མ་འདུལ་བའི་གཏམ་རྒྱུད་ནང་ལ་དགེ་སློང་དེ་ཚོ་ནགས་གསེབ་ལ་སྒོམ་བརྒྱབ་བསྡད་དུས་པང་ཁ་ལ་སྦྲུལ་སླེབས་པ་མང་པོ་ཡོད་རེད། འོ་དེ་ཚོ་ནས་བྱུང་སོང་རེད་བ། ད་ལྟ་ང་རང་ཚོ་ད་པང་ཁ་ལ་སྦྲུལ་ཡོང་བ་དེ་དཀོན་པོ་རེད། ཡིན་ནའི་སྔོན་མ་དེ་འདྲ་ཡོད་ས་རེད། པང་དུ་སྦྲུལ་འོངས་ན་ཟེར་དུས་སོ་སོའི་པང་ཁ་ལ་གལ་སྲིད་སྦྲུལ་ཅིག་སླེབས་ཡོང་པ་ཡིན་ན་ཟེར་བ་རེད། ཇི་ལྟར་དུ་སྔོན་ལ་རེད་བ། དཔེར་ན་ཟེར་བ་དང་ཇི་ལྟར་ཟེར་དཔེར་ན། ཇི་ལྟར་ཟེར་སྔོན་ལ་ཁྱེར་ནས་ཇི་ལྟར་དེ་དཔེར་ན་རང་གི་པང་ཁ་ལ་སྦྲུལ་ཅིག་ཡོང་པ་ཡིན་ན་རིངས་པར་ཟེར་ན་ལམ་སང་ཁོ་རང་ལྡང་བ་སང་ཡར་ལངས་བཞག་གི་རེད་ཟེར་བ་རེད། དེ་ནི་ཀྲུ་ཀྲུ་བཏང་བརྡབ་བརྡབ་བཏང་བྱས་སྦྲུལ་དེ་ཕར་གཡུག་ཡས་ཀྱི་ཐབས་ཤེས་བྱེད་ཀྱི་རེད་ཟེར་བ་རེད། བྱས་ཙང་རིངས་པར་ཟེར་ན་ལམ་སང་། ལྡང་བ་ཟེར་ན་ཡར་ལངས་ཀྱི་རེད་བ། ལམ་སང་ཁོ་རང་ཡར་ལངས་ནས་སྦྲུལ་དེ་གཡུག་ཡས་ཐབས་ཤེས་བྱེད་ཀྱི་རེད་ཟེར་བ་རེད། དཔེ་དེ་བཞིན་དུ་རང་ལ་དེ་ནས་ཉོན་མོངས་པའི་སྐྱོན་དཔེར་ན་གཉིད་ལྟ་བུ། གཉིད་མང་པོ་ཁུག་རྒྱུ་ལྟ་བུ། སྙོམ་ལས་ཟེར་ན་དེ་ནས་ཉོབ་ལེ་ལོ། ཉོབ་ཏོ་ལྟ་བུ། དེ་འདྲའི་གི་ཉོན་མོངས་ཀྱི་སྐྱོན་ཆུང་ཆུང་དེ་འདྲ་ཡོང་གི་ཡོད་ན། ད་འདི་ཚོ་གལ་ཆེ་གི་མ་རེད་ཟེར་ནས་བཞག་ན་འགྲིག་གི་མ་རེད། དཔེ་ཉེན་ཁ་ཚ་པོ་རེད། སྦྲུལ་ནང་བཞིན་ཡིན་དུས་མྱུར་དུ་ཟེར་ལམ་སང་ཁོ་རང་གཉིད་ཀྱི་སྐྱོན། གཉིད་ཁུག་ཡས་གཉིད་མང་པོ་ཁུག་ཡས་ཀྱི་སྐྱོན། ལེ་ལོ་བྱེད་ཀྱི་སྐྱོན་དེ་ཚོ་ཐམས་ཅད་ལྡོག་པར་བྱ། ལམ་སང་མེད་པར་བཟོ་དགོས་རེད་ཅེས་པ། དཔེར་ན་མི་རྟག་པ་དྲན་པ་ལ་སོགས་པའི་སྒོ་ནས། མི་རྟག་པ་དྲན་པ་ལ་སོགས་པའི་སྒོ་ནས་གཉིད་མང་པོ་ཁུག་ཡས་ལེ་ལོ་བྱས་ལ་སོགས་པའི་ཉོན་མོངས་ཀྱི་སྐྱོན་ཆུང་དུ་ཚོ་ལམ་སང་ཁོ་རང་མེད་པར་བཟོ་ཡས་ཀྱི་ཐབས་ཤེས་བྱེད་དགོས་རེད་ཅེས་པ་རེད། ཤྲི་ལང་ཀ་དེ་བ་ལ་ཡོད་རེད་གསུངས་འདུག་དགེ་འདུན་ཆོས་འཕེལ་སྔོན་མ་ཕེབས་པའི་སྐབས་སུ་ལུགས་སྲོལ་ཅིག་འདུག་གསུངས་འདུག་བ། གྲྭ་པ་གཞོན་པ་ཚོ་མར་ཉལ་བསྡད་དུས་སྒང་ལ་དགེ་སློང་རྒན་པ་ཅིག་སླེབས་ཡོང་ནས་དེ་ནས་མི་རྟག་པ་ཡོང་གི་འདུག་ད་ཡར་ལངས་ཤོག་ཟེར་གྱི་ཡོད་ས་རེད། དེ་ལུགས་སྲོལ་ཡག་པོ་རེད་བ། ད་མི་རྟག་པ་སླེབས་ཡོང་གི་འདུག་ང་རང་ཚོ་ལངས་དགོས་ས་རེད་ཟེར་བའི་འདི་ད་ལྟ་དེ། དེ་བས་པང་དུ་སྦྲུལ་འོངས་ན། ཇི་ལྟར་རིངས་པར་ལྡང་བ་ལྟར་ཟེར་གཅིག་པ་རེད། བྱས་ཙང་དེ་ཡིན་དུས་ད་ཡར་ལངས་ན་ཡག་ས་རེད། མི་རྟག་པ་སླེབས་ཡོང་གི་འདུག་ཟེར་དེ་ཚང་མར་གཉིད་དཀྲོག་གི་འདུག་ཟེར་འདུག་གཉིད་དཀྲོག་སྟངས་འདྲ་པོ་དེ་ཡར་ལངས་དགོས་ས་རེད། མི་རྟག་པ་སླེབས་ཡོང་གི་འདུག་ཟེར། འོ་དེ་ཚོ་འདིའི་གི་བསླབ་བྱ་དེ་ཚོ་གཅིག་པ་ཡིན་ས་རེད། དེ་བྱས་ཙང་ང་རང་ཚོ་གི་ད་གཉིད་ཁུག་ཡས་ལ་ཧ་ཅང་གི་དགའ་བོ་ཆེན་པོ་ཡོད་པ་ཡིན་ན། འདི་ད་ཉོན་མོངས་ཀྱི་སྐྱོན་ཆུང་ཆུང་ཅིག་རེད་བ། འདི་གི་སྐྱོན་ཆེན་པོ་བྱས་པ་ཡིན་དུས་མི་རྟག་པ་བསྒོམ་པ་ལ་སོགས་པའི་སྒོ་ནས་གཉིད་མང་པོ་ཁུག་ཡས་དེ་ལམ་སང་སྤང་དགོས་རེད་ཟེར་བ་རེད། སྙོམ་ལས་འོང་ན་ཟེར་དུས་ཉོབ་ཏོ་བྱས་ལེ་ལོ་བྱས་དེ་ནས་ཡོང་གི་ཡོད་པ་ཡིན་ན། འདི་ཡང་ཉོན་མོངས་ཀྱི་སྐྱོན་བྱས་པས་ལམ་སང་ཁོ་རང་མི་རྟག་པ་དྲན་པ་ལ་སོགས་པའི་སྒོ་དེ་ཚོ་གཡུག་གི་ཐབས་ཤེས་བྱེད་དགོས་རེད་ཟེར་བ་རེད། ཉེས་པ་རེ་རེ་བྱུང་བ་ཡང་ཟེར་བ་ད། དེ་འདྲ་བྱས་ནས་ད། ཁ་སོ་རེ། དང་པོར་ཉེས་པ་རྩ་བ་ནས་མ་ཡོང་བའི་ཐབས་ཤེས་བྱེད། ཐབས་ཤེས་བྱས་ན་ཡང་རང་གི་སེམས་ལ་ཉོན་མོངས་བྱུང་། ཉོན་མོངས་བྱུང་ན་ཡང་ལམ་སང་སྤང་བའི་ཐབས་ཤེས་བྱས་པ་ཡིན་ན་ཡང་ཟེར་བ་རེད། མཚམས་མཚམས་ལ་ད་དུང་ཉེས་པ་རེ་རེ་ཉེས་པ་བྱུང་བ། ཉེས་པ་རེ་རེ་ཉེས་པ་བྱུང་བ་ཟེར་ཉེས་པ་བྱུང་བ་ད་དུང་སྐྱོན་ཡོང་སྲིད་རེད་གསུངས་རེད། སྐྱོན་ཡོང་སྲིད་སྐྱོན་ཡོང་སྲིད་རེད། ཉོན་མོངས་ཀྱི་སྐྱོན་ཡོང་སྲིད་རེད་གསུངས་སྲིད་དུས་ཉོན་མོངས་ཀྱི་སྐྱོན་རེ་རེ་བཞིན་དུ་ཡར་དྲངས་ནས་ཉོན་མོངས་ཀྱི་སྐྱོན་རེ་རེ་བཞིན་དུ་ཡར་ཁ་ནས་ཡར་ལ་བཏོན། སེམས་ཀྱི་ནང་ལ་དྲན་བྱས་ནས་འདི་ལྟ་བུའི་ཉོན་མོངས་བྱུང་བས། བདག་ལ་སྨད་ནས་སོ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 ར་སྨད་ར་བཏང་དགོས་རེད་ཟེར་རེད། བདག་ལ་སྨད་ཟེར་རང་གིས་རང་ལ་སྨད་ར་བཏང་ནས་ང་འུ་ཐུག་པོ་འདི་འདྲའི་ཉོན་མོངས་ཀྱི་སྐྱོན་འདི་འདྲས་བྱུང་བྱུང་མཁན་ཅིག་རེད་འདུག་བསམ་ནས་རང་གིས་རང་ལ་སྨད་ར་བཏང་དགོས་རེད་ཞེས་པ་རེད། ད་དང་པོར་ཉོན་མོངས་མ་ཡོང་བའི་ཐབས་ཤེས་བྱས། གལ་སྲིད་ཉོན་མོངས་བྱུང་ན་ཡང་ལམ་སང་ཁོ་རང་སྤང་ཡག་གི་ཐབས་ཤེས་བྱས། ལམ་སང་སྤང་ཡག་ཐབས་ཤེས་བྱས་ན་ཡང་སྤང་མ་ཐུབ་དུས་ཨ་ནི་རང་གིས་རང་ལ་སྨད་ར་བཏང་དགོས་རེད། ད་ང་འདྲ་བོ་མི་སྐྱོ་བོ་ཐབས་ཤེས་མེད་སྐྱོ་འདི་འདྲའི་འུ་ཐུག་པོ་ཉོན་མོངས་སྐྱོན་འདི་འདྲ་ཡོང་འདུག་ཟེར་རང་གིས་རང་ལ་སྨད་ར་བཏང་དགོས་རེད་ཟེར་བ་རེད། སྨད་ར་བཏང་ནས་ད་ད་ལྟ་ཚར་བ་ཚར་བ་རེད་དོ། མ་འོངས་པ་ན་ཅི་ནས་ཀྱང་མ་འོངས་པ་ད་སྲོག་ལ་ཐུག་པ་ཡིན་ན་ཡང་གང་ཟག་དག་ལ་ཕྱིས་ཟེར་ནས་མ་འོངས་པ་ན་འདི་འདྲ་བའི་ཉོན་མོངས་ཅིག་མི་འབྱུང་བ་དེ་ལྟར་དུ་ངས་ཏན་ཏན་བྱེད་དགོས་འདུག་བསམ་ནས་ཡུན་རིང་དུ་བསམ་ཟེར་ན་ནམ་རྒྱུན་ནས་བསམ་བློ་དེ་ཉར་དགོས་རེད་ཅེས་པ་རེད། འདི་བྱས་སོང་ན་ཉོན་མོངས་སྤོང་ཡ་ལ་རང་གིས་རང་ལ་སྨད་ར་བཏང་། མ་འོངས་པ་ན་མ་ཡོང་བའི་ཐབས་ཤེས་བྱེད་དགོས་འདུག་ཚུལ་ཐམས་ཅད་ཉམས་མྱོང་གི་སྐད་ཆ་རེད་བ། ཞི་བ་ལྷ་ཁོ་རང་གི་ཉམས་མྱོང་སྐད་ཆ་ཡིན་དུས་ད་བྱུང་ན་ཉོན་མོངས་མ་ཡོང་བའི་ཐབས་ཤེས། དེ་ནས་གལ་སྲིད་ཡོད་པ་ཡིན་ན་ལམ་སང་སྤོང་ཡ་གི་ཐབས་ཤེས། སྤོང་ན་ཡང་མཚམས་མཚམས་ལ་ལམ་སང་སྤོང་མ་ཐུབ་པའི་སྐབས་སུ་ཨེ་ནི་རང་གིས་རང་ལ་འུ་ཐུག་གི་གནས་ཚུལ་བཤད་དགོས་རེད་ཟེར། ང་འདྲ་བོ་ཅིག་གིས་འདི་འདྲའི་འུ་ཐུག་པ་ལ་ཉོན་མོངས་འདི་ཡང་སྤོང་ཐུབ་ཀྱི་མི་འདུག་དཔེ་སྐྱོ་བོ་རེད་ཤག་ཟེར་རང་གིས་རང་ལ་སྨད་ར་བཏང་། ད་ད་རེས་ད་འདི་འདྲའི་ཆགས་སོང་སྟེ་མ་འོངས་པ་ན་ང་ལ་སྐྱོན་འདི་འདྲའི་རྩ་ནས་མ་ཡོང་པ་ཅིག་ངས་ཏན་ཏན་ཁོ་རང་བྱེད་དགོས་འདུག་བསམ་ནས་ནམ་ཞག་རྒྱུན་ལྡན་དུ་དྲན་བསྡད་པ་ཡིན་ན་དེ་ཏན་ཏན་ཉོན་མོངས་དེ་སྤོང་བ་ལ་ཕན་ཐོགས་ཡོང་གི་རེད་ཟེར་བ་རེད། འོ་འདི་ས་བཅད་གཉིས་པ་དེ་དོན་དག་རེད། ད་ས་བཅད་གསུམ་པ་ཨ་ནི་རྗེས་སུ་མཐུན་པའི་བྱ་བ་སྒྲུབ་པ་ཟེར་ཏེ། ད་ས་བཅད་གསུམ་ཡོང་གི་རེད་བ། དེ་ན་ས་བཅད་གསུམ་རྗེས་སུ་མཐུན་པའི་བྱ་བ་སྒྲུབ་པ་ཟེར་ཏེ། ཇི་ལྟར་གནས་སྐབས་འདི་དག་ལ། དྲན་པ་གོམས་པ་ཉིད་འགྱུར་ཞེས། རྒྱུ་འདི་ཡིས་ནི་འཕྲད་པའམ། རིག་པའི་ལས་ནི་འདོད་པར་བྱ། ཞེས་པ་སྟེ་གསུངས། ཇི་ལྟར་ཏེ་དཔེར་ན། དང་པོར་ཉོན་མོངས་མ་ཡོང་བའི་ཐབས་ཤེས་བྱས། དེ་ནས་དེའི་རྗེས་སུ་ཨ་ནི་ཉོན་མོངས་བྱུང་བ་ཡིན་ན་བྱུང་མ་ཐག་ཏུ་དེ་ནས་སྤོང་ཡག་གི་ཐབས་ཤེས་བྱེད་པའི་གནས་སྐབས་འདི་དག་ལ་ཟེར་བ་རེད། དྲན་རྒྱུ་ག་རེ་དྲན་དགོས་རེད་ཟེར་དུས་ཀ་དྲན་པ་གོམས་པ་ཉིད་དུ་འགྱུར་ཟེར་དུས་ད་དྲན་པ་དེ་ག་དུས་ཡིན་ན་ཡང་དྲན་ཤེས་བཞིན་ཟེར་གི་དེ་གཉེན་པོ་དྲན་ཤེས་བཞིན་ག་དུས་ཡིན་ན་ཡང་ཡོད་དགོས་འདུག་ཅེས་དེ་བསམ་བློ་བཏང་དགོས་རེད་ཟེར་བ་རེད། འདི་བསམ་བློ་བཏང་པ་ཡིན་ན་ག་རེ་ཕན་ཐོགས་ཀྱི་རེད་ཟེར་ན། རྒྱུ་འདི་ཡིས་ནི་ཟེར་ན། དེ་འདྲའི་བསམ་བློ་བཏང་པ་དེས་ག་རེ་བྱེད་ཕན་ཐོགས་ཀྱི་རེད་ཟེར་ན། རྒྱུ་འདི་ཡིས་ཟེར་དེ་ལྟ་བུ་བསམ་བློ་བཏང་པ་དེས་རྐྱེན་བྱས་ནས་ཨ་ནི་རང་དང་དགེ་བའི་བཤེས་གཉེན་གཉིས་འཕྲད་ལ་ཕར་ཚུར་འཕྲད་ཀྱི་ཨ་ནི་རྐྱེན་ཡང་བྱེད་སྲིད་ཀྱི་རེད་ཅེས་པ་རེད། དེ་འཕྲད་སོང་ན་རིག་པའི་ལས་ཟེར་ན་དགེ་བའི་བཤེས་གཉེན་དེ་གིས་དེ་ནི་རང་ལ་བསླབ་བྱ་རྒྱག་གི་རེད་ཟེར་བ་རེད། བསླབ་བྱ་རྒྱབ། ལྷག་པར་དུ་རང་ལ་བྱུང་བའི་སྐྱོན་དེ་ཚོ་མེད་པར་བཟོ་ཡས་ཀྱི་ཐབས་ཤེས་ཀྱིས་ཨ་ནི་བསླབ་བྱ་རྒྱག་གི་རེད། ལྷག་པར་དུ་དགེ་རྒན་དེས་ཁྱོད་རང་སྐྱོན་འདི་ལྟ་བུ་ཡོད་དུས་ཉེས་པ་འདི་ལྟ་བུ་འཁྱེར་ན་ཡག་པོ་ཡོད་རེད་ཟེར་སྡིག་པ་དག་པའི་ཐབས་སྟོན་དུས་ཨ་ནི་སྡིག་པ་དག་པའི་ཐབས་དེ་ཚོ་ཡང་འདོད་པར་བྱ་ཟེར་ངས་སྒྲུབ་དགོས་བསམ་བསམ་གྱི་བསམ་བློ་དེ་ཚོ་ཡང་འཁོར་ཡོང་གི་ཡོད་རེད་ཅེས་པ་རེད། བྱས་ཙང་འདི་ཚོ་ད་ཨ་ནི་དྲན་པ་སྒོམ་ཡས་ཀྱི་ཕན་ཡོན་ཡིན་པ། ཨ་ནི་དེ་དང་རྗེས་སུ་མཐུན་པའི་བྱ་བ་སྒྲུབ་ཡས་ཀྱི་ལས་ཀ་ར་བ་རེད་ཟེར་བ་རེད། ད་ས་བཅད་དེ་ནས་རྩ་བའི་གསུམ་པ། རྩ་བའི་གསུམ་པ་དུ་གོང་འོག་ལ་དཔུང་བཞི་བསྐྱེད་པ། དེ་ནས་གཉེན་པོ་ལྷུར་བླང་བ། བདག་ཉིད་དབང་དུ་བྱ་བ་ཟེར་དུས། བདག་ཉིད་དབང་དུ་བྱ་བ་ཟེར་དུས། དང་པོར་བརྩོན་འགྲུས་ཀྱིས་རང་གི་སེམས་ལ་དབང་བསྒྱུར། བརྩོན་འགྲུས་ཀྱིས་རང་གི་སེམས་ལ་དབང་བསྒྱུར་སོང་ན་ཨ་ནི་རང་གི་ལུས་དང་ངག་གཉིས་སེམས་ཀྱི་གཡོག་པོ་ཡིན་དུས་ལམ་སང་དབང་བསྒྱུར་བྱེད་ཐུབ་ཀྱི་རེད་ཅེས་པ་རེད། བྱས་ཙང་དབང་དུ་བྱ་བ་ཟེར་དེ་རེད་བ། ཅི་ནས་ལས་བྱེད་སྔ་རོལ་ནས། ཐམས་ཅད་ལ་ནི་མཐུ་ཡོད་པ། དེ་ལྟར་བག་ཡོད་གཏམ་དྲན་ཏེ། བདག་ཉིད་དང་བ་ཡང་བར་བྱ། ཞེས་པ་སྟེ། ཞེས་བྱ་བ་ལ་སོགས་པ་སྟེ། ཅི་ནས་ཟེར་ནས་ག་འདྲ་ཅིག་ད་རྐྱེན་ཆེ་ཆུང་ག་འདྲ་ཅིག་ཐུག་གི་ཡོད་པ་ཡིན་ན་ཡང་ཟེར་བ་རེད། ལས་བྱེད་སྔ་རོལ་ནས་ཟེར་དུས་དགེ་བའི་ལས་ཀ་དེ་འགོ་བཙུགས་པའི་སྔ་རོལ་དུ། ལས་ཐམས་ཅད་ལ་ནི་མཐུ་ཡོད་པ་ཟེར། དགེ་བ་འགོ་བཙུགས་ཚད་ཐམས་ཅད་ལ་སྤྲོ་བའི་བསམ་བློ་ཅིག་དགོས་ཀྱི་ཡོད་རེད་ཟེར། བྱེད་འདོད་ཀྱི་བསམ་བློ། དགེ་བ་དེ་ལ་དགའ་བའི་བསམ་བློ། སྤྲོ་བའི་བསམ་བློ་ཅིག་དགོས་ཀྱི་ཡོད་རེད་ཟེར་བ་རེད། འདི་རེད་བ། ལས་བྱེད་སྔ་རོལ་ནས་ཟེར་ན། ལས་བྱེད་སྔ་རོལ། དགེ་བའི་ལས་ཀ་ཅིག་འགོ་བཙུགས་པའི་སྔ་རོལ་དུ་ཟེར་བ་རེད། ཐམས་ཅད་ལ་ནི་མཐུ་ཡོད་པ་ཟེར། དགེ་བའི་ལས་ཀ་འགོ་བཙུགས་ཚད་ཐམས་ཅད་ལ། ལས་ཀ་དེ་ལ་དགའ་བའི་བསམ་བློ་ཅིག་མཉམ་དུ་ཡོད་པ་དགོས་ཀྱི་ཡོད་རེད་ཟེར་བ་རེད། དེ་ནས་དེ་ལྟར་བག་ཡོད་དྲན་བྱས་ཏེ། ད་དགེ་བ་འགོ་བཙུགས་ཚད་ཐམས་ཅད་ལ་དགེ་བ་དེ་ལ་དགེ་བ་དེ་ལ་དགའ་བའི་བསམ་བློ་ཡོད་པ་དེ་ལྟར་བྱ་བའི་ཆེད་དུ་དེ་འདྲ་ཡོང་བའི་ཐབས་ཤེས་ལ། ཨ་ནི་སྔར་ལེའུ་བཞི་པའི་སྐབས་བཤད་ཟིན་པའི་བག་ཡོད་ཀྱི་གཏམ་དེ་ཚོ། བག་ཡོད་ཡོང་ཡ་གི་གཏམ་དེ་ཚོ་དྲན་དགོས་རེད་ཟེར་བ་རེད། ད་སྔར་ལེའུ་བཞི་པའི་སྐབས་བཤད་པའི་བག་ཡོད་ཀྱི་གཏམ་དེ་ཚོ་དྲན་སོང་ན། ཨ་ནི་དགེ་བ་སྒྲུབ་པ་ལ་སྤྲོ་བའི་སེམས་ཡོང་གི་རེད། དགེ་བ་སྒྲུབ་པ་ལ་སྤྲོ་བའི་སེམས་ཡོད་ན་ཨ་ནི་དགེ་བ་དེ་འགོ་བཙུགས་དགོས་ཀྱི་ཡོད་རེད་ཟེར། དེ་ནི་དགེ་བ་དེ་ཡག་པོ་ཡོང་གི་ཡོད་ས་རེད། དེ་འདྲས་བྱས་ནས་བདག་ཉིད་སྡང་བ་ཡང་བར་བྱ། བདག་ཉིད་སྡང་བ་ཡང་བར་བྱ་ཟེར་ན། ཨ་ནི་དེ་འདྲས་བྱས་ནས་རང་ཉིད་དགེ་བ་ག་འདྲ་ཅིག་འགོ་བཙུགས་པ་ཡིན་ན་ཡང་དགེ་བ་ལ་དགའ་ཞིང་སྤྲོ་བའི་སྒོ་ནས་དགེ་བ་དེ་ཨ་ནི་སྒྲུབ་དགོས་ཀྱི་ཡོད་རེད་ཅེས་པ་རེད། ད་འདི་དཔེའི་ཐོག་ནས་བཤད་པ་རེད་བ། ཇི་ལྟར་རླུང་ནི་འགྲོ་བ་དང་། འོང་བས་ཤིང་བལ་གྱུར་པ་ལྟར་ཟེར། ཇི་ལྟར་ཟེར་དཔེར་ན། རླུང་རྒྱབ་ཡོང་དུས་རླུང་ཨ་ནི་རླུང་ཕར་འགྲོ་བ་དང་ཚུར་ཡོང་བ་ཡིན། རླུང་ཕར་འགྲོ། རླུང་ཕར་གཡོ། རླུང་ཚུར་གཡོ། འོང་བས་ཟེར་ན། ད་ནི་རླུང་ནི་འགྲོ་བ་དང་འོང་བས་ཟེར་ན། རླུང་ཕར་གཡོ་ཚུར་གཡོ་བྱས་ཡོང་དུས་པ་ན། དེ་ནི་ཤིང་བལ་ཟེར་ན་སྤྲིན་བལ་དེ་རེད་བ། ད་ནི་ང་ཚོ་སྤྲིན་བལ་ཟེར་དེ། སྤྲིན་བལ་དེ་རླུང་ཕར་རྒྱུག་དུས་ཕར་དེད་འགྲོ་བ་རེད། ཚུར་དེད་དུས་ཚུར་དེད་ཡོང་གི་རེད་བ། བྱས་ཙང་སྤྲིན་བལ་དེ་ཆ་ཚང་རླུང་གི་དབང་དུ་གྱུར་སོང་བ་རེད། དཔེ་དེ་བཞིན་དུ་སྤྲོ་བའི་དབང་གྱུར་ཏེ་ཟེར་ན། དེ་ནི་སྤྲོ་བའི་དབང་གྱུར་ཏེ་ཟེར་ན་ང་རང་ཚོ་གི་སེམས་དེ་དང་པོར་དགེ་བ་ལ་སྤྲོ་བའི་བསམ་བློ་དེ་དབང་བསྒྱུར་བྱེད་དགོས་ཡོད་རེད་ཟེར་བ་རེད། དགེ་བ་ལ་སྤྲོ་བའི་བསམ་བློ་དེ་གིས་སེམས་ལ་དབང་བསྒྱུར་བྱེད། ད་དགེ་བ་ལ་སྤྲོ་བའི་སེམས། སེམས་དེ་དགེ་བ་ལ་སྤྲོ་བའི་སེམས་ཀྱིས་དབང་བསྒྱུར་བྱས་ཚར་སོང་ན། ཕྱི་ལུས་དང་ངག་གཉིས་པོ་དེ་སེམས་ཀྱིས་ལམ་སང་དབང་བསྒྱུར་བྱེད་ཐུབ་ཀྱི་ཡོད་རེད་ཟེར་བ་རེད། དེ་འདྲས་བྱས་ན་ག་རེ་ཡོད་རེད་ཟེར། དེ་ལྟ་ན་ནི་ཟེར། དང་པོ། དགེ་བ་ལ་དགའ་བའི་སྤྲོ་བའི་སེམས་ཀྱིས་སེམས་དབང་དུ་གྱུར། སེམས་དབང་དུ་གྱུར་སོང་ན་སེམས་དེ་ལུས་ངག་གཉིས་དབང་དུ་གྱུར་སོང་བ་དེ་ལྟར་ན། ཨ་ནི་དགེ་བའི་ལས་ཀ་ཐམས་ཅད་དཀའ་ལས་རྒྱབ་མ་དགོས་འགྲུབ་འགྲོ་གི་རེད་ཅེས་པ་རེད། འོ་འདི་གི་ས་བཅད་གསུམ་པ་ཨ་ནི་དབང་དུ་བྱ་བ་ཟེར་བཤད་པ་རེད། ད་གོང་དུ་ཡ་གི་གཉེན་པོ་གི་དང་པོ་ས་བཅད་གསུམ་གཉིས། རྩ་བའི་ས་བཅད་གསུམ་གཉིས་འདུག་བ། བརྩམ་བྱ་ག་ཟེར། མཚམས་སྦྱར་བའི་སྒོ་ནས་བརྩོན་འགྲུས་བརྩམ་པར་གདམས་པ། བརྩམ་བྱ་བརྩོན་འགྲུས་ཀྱིས་བཤད་པ། བརྩམ་བྱ་བརྩོན་འགྲུས་ཀྱིས་བཤད་པར་བྱ་བ་ལ་རྩ་བའི་ས་བཅད་གསུམ། ཨ་ནི་བརྩོན་འགྲུས་ངོས་བཟུང་བ། མི་མཐུན་ཕྱོགས་སྤོང་བ། དེའི་མི་མཐུན་ཕྱོགས་སྤོང་བ། གཉེན་པོ་སྤེལ་བ་ཟེར། གཉེན་པོ་སྤེལ་བ་ལ་བསྟན་པ་དང་བཤད་པ་གཉིས་ཡོད་པ་ནི་བཤད་པ་ལ། ཨ་ནི་རྩ་བའི་ས་བཅད་གསུམ་འདུག་བ། སྤོང་གཞི་བསྐྱེད་པ། ཨ་ནི་ལྷུར་བླང་བ། བདག་ཉིད་དབང་དུ་བྱ་བ་ཟེར། ད་ད་ལྟའི་དེ་བདག་ཉིད་དབང་དུ་བྱ་བ་ཟེར་དེ་རེད། བདག་ཉིད་དབང་དུ་བྱ་བ་ཟེར་དེ་གོ་བདེ་པོ་རེད། དགེ་བ་ལ་དགའ་བའི་བསམ་པ་དེ་གིས་དང་པོ་སེམས་ལ་དབང་བསྒྱུར་བྱེད། ནང་སེམས་ལ་དབང་བསྒྱུར་བྱས་སོང་ན་ཕྱི་ལུས་ངག་གཉིས་པོ་དེ་སེམས་ཀྱིས་ལམ་སང་དབང་བསྒྱུར་བྱེད་འགྲོ་གི་རེད། སེམས་ཀྱི་གཡོག་པོ་དེ་ལུས་ངག་གཉིས་ཡོད་དུས་ག་ལ། བྱས་ཙང་དེ་འདྲའི་གི་ཐོག་ལ་ད་ལུས་ངག་ཡིད་གསུམ་ལ་དགེ་བ་ལ་དགའ་བའི་བསམ་པ་དེ་དབང་བསྒྱུར་བྱེད་ཐུབ་ན། དེ་ནི་དགེ་བའི་ལས་ཀ་ག་འདྲ་ཅིག་འགོ་བཙུགས་པ་ཡིན་ན་ཡང་འགྲུབ་ཀྱི་རེད་ཅེས་པ་རེད། འོ་འདི་བརྩོན་འགྲུས་ཀྱི་ཕན་ཡོན་སྐོར་བཤད་པ་རེད། བྱང་ཆུབ་སེམས་དཔའི་སྤྱོད་པ་ལ་འཇུག་པ་ལས། ལེའུ་10་ཡོད་པའི་ནང་ནས་བརྩོན་འགྲུས་བསྟན་པ་ཞེས་བྱའི་ལེའུ་སྟེ་བདུན་པའོ། ད་ལེའུ་བདུན་པ་རྫོགས་ཟིན་གྱི།